ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་ཏོག་ཙམ་འགྱུར་བ་གཏོང་ཆོག་ཡ་གི་བཀའ་འཁྲོལ་ཞུ་ཡ་དང་མཉམ་དུ། དེ་རིང་གི་ལས་རིམ་གཉིས་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གྱི་འོས་འདེམས་ཀྱི་ལས་རིམ་སྐྱོང་ཆོག་པ་བཀའ་འཁྲོལ་གནང་རོགས་གནང་ཞུ་ཡ་ཡིན། ཚོགས་དྲུང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟེར། ནང་གསེས་དང་པོ་དེ་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་དགོངས་ཡུལ་སྟོན་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉིས་ལྡབ་ལས་མ་ཉུང་བའི་ཁྱབ་ཕུལ་ལྟར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བ་ངོས་འཛིན་བྱ་རྒྱུ། འདིའི་འོག་ནས་དེ་རིང་ལས་རིམ་འདི་བྱུང་དགོས་རེད། འོས་གཞིའི་མཚན། དང་པོ་དེ་ལ། ནང་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས། གཉིས་པ་དེ་ལ། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས། གོང་མའི་འདེམས་སྒྲུག་ཚོགས་ཆུང་ནས་2018ཟླ་བ་9 པའི་ཚེས་14ལ། འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་དང་པོ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱ་དོ་བསོད་ནམས་བཟང་པོ། གཉིས་པ། ཆོས་རིག་བཀའ་ཟུར་ཚེ་རིང་ཕུན་ཚོགས། གསུམ་པ། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟུར་པ་འཇོམས་པ་ཆོས་བཟང་། མིང་། ཤོ་ཟུར་ཚེ་དབང་སྒྲོལ་མ། སྟོད་མངའ་རིས་ཀློང་ཆུང་གྲོང་སྡེའི་འགོ་པ་ཕ་མགོན་པོ་དང་མ་སྲི་ཐར་གཉིས་ཀྱི་རིགས་སུ་ཕྱི་ལོ་1959ཟླ་བ་10པའི་ཚེས་14ཉིན་སྐྱེས་རྗེས་རྒྱ་གར་ས་གནས་ལ་དྭགས་སུ་སྐྱབས་བཅོལ་དུ་འབྱོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཐོག་མར་ཌལ་ཧོ་དང་སིམ་ལ་གཏན་སློབ་ནས་ཕྱི་ལོ་1976ཟླ་བ་4པའི་ཚེས་18ཉིན་རྒྱལ་ཡོངས་གཞི་རིམ་སློབ་ཐོན་རྗེས། བོད་གཞུང་གི་བཀའ་དགོངས་ལྟར་ཕྱི་ལོ་1976ཟླ་བ་5པའི་ཚེས་19ནས་ཕྱི་ལོ་1977ཟླ་བ་10པའི་ཚེས་24བར། སྡེ་བདུན་ཞོལ་ཁོངས་གྲྭ་པའི་སློབ་ཚན་ཅི་རིགས་སྦྱོང་བརྡར་དང་། དེ་བཞིན་དྲུང་ཡིག་གི་ལས་གནས་སོགས་ཞབས་འདེགས་ཞུས། དང་པོ། ཕྱི་ལོ་1979ཟླ་བ་10པའི་ཚེས་15ཉིན་གནས་དགུ་པ་གཞོན་དྲུང་ཚད་མཐོའི་ཐོག་རྡ་སྟེང་བདེ་སྲུང་ཡན་ལག་དང་། བདེ་དོན་སྤྱི་སྤྱོད་ལས་ཁུངས་ཀྱི་ལས་བྱེད་དུ་བསྐོ་གཞག་གིས་ཕྱི་ལོ་1980ཟླ་བ་10པའི་ཚེས་1ནས་གཞོན་དྲུང་ངོ་མར་བསྐོ་གཞག་གིས་ལས་འགན་རང་འཇགས། གཉིས་པ། ཕྱི་ལོ་1986ཟླ་བ་3པའི་ཚེས་15ནས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་གཞོན་དྲུང་ལས་འགན་དུ་གནས་སྤོས་བསྐོ་གཞག་གནང་། ཕྱི་ལོ་1998ཟླ་བ་7པའི་ཚེས་1གནས་བརྒྱད་པ་རྒན་དྲུང་གནས་སྤར་དང་འབྲེལ་ལས་འགན་རང་འཇགས་བསྐོ་གཞག་གནང་། གསུམ་པ། ཕྱི་ལོ་1992ཟླ་བ་9པའི་ཚེས་15ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒན་དྲུང་དུ་གནས་སྤོས་བསྐོ་གཞག་གནང་། ཕྱི་ལོ་1998ཟླ་བ་དང་པོའི་ཚེས་12ནས་ཉིན་གྲངས་10ཡི་རིང་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གོ་སྒྲིག་གནང་བའི་ཁྲིམས་ཞིབ་པའི་སྦྱོང་བརྡར་ཐེངས་དང་པོའི་ཁོངས་ངོ་བཅར་གྱིས། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཡིག་དང་སྤྱི་མོས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དཔང་རྟགས་ཁྲིམས་ཡིག་གི་སློབ་གཉེར་སྦྱོང་བརྡར་ལས་ཐོན། བཞི་པ། ཕྱི་ལོ་1995ཟླ་བ་5པའི་ཚེས་17ནས་སླར་ཡང་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་སྡེ་ཚན་འགན་འཛིན་དུ་གནས་སྤོས་བསྐོ་གཞག་གནང་། ལྔ་པ། ཕྱི་ལོ་1997ཟླ་བ་4པའི་ཚེས་14ནས་དྲུང་གཞོན་ལས་རོགས་སུ་གནས་སྤར་དང་འབྲེལ་ཕྱི་ལོ་1997ཟླ་བ་4པའི་ཚེས་25ནས་ས་སྐྲུན་ཀ་ཐོག་བཟོ་གཞིའི་ས་གནས་འགོ་འཛིན་དུ་གནས་སྤོས་བསྐོ་གཞག་གནང་། དྲུག་པ། ཕྱི་ལོ་1999ཟླ་ ཟླ་བ་དྲུག་པའི་ཚེས་21ནས་ཧ་བོར་པུར་ས་གནས་འགོ་འཛིན་དུ་གནས་སྤོས་བསྐོ་གཞག་གནང་། བདུན་པ། ཕྱི་ལོ་2000ཟླ་བ་བདུན་པའི་ཚེས་14ནས་དྲུང་ཆེ་གཞོན་པའི་གནས་རིམ་དུ་གནས་སྤར་དང་འབྲེལ། ཕྱི་ལོ་2000ཟླ་བ་དགུ་པའི་ཚེས་4ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་དུ་གནས་སྤོས་བསྐོ་གཞག་གནང་། བརྒྱད་པ། ཕྱི་ལོ་2000ཟླ་བ་བཞི་པའི་ཚེས་4ནས་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དུ་གནས་སྤོས་བསྐོ་གཞག་གནང་། དགུ་པ། ཕྱི་ལོ་2007ཟླ་བ་བདུན་པའི་ཚེས་6ཉིན་དཔལ་ལྡན་བཀའ་ཁྲི་མཆོག་གི་མདུན་ནས་བཙན་བྱོལ་གཞུང་གི་བཀོད་སྒྲིག་ལམ་སྟོན་གཞིར་བཟུང་ལོ་ངོ་25རིང་རྒྱལ་ཁབ་དང་མི་རིགས་ལ་བརྩེ་ཞེན་ལྷག་སླད་དྲང་པོའི་གཞུང་མང་ཞབས་འདེགས་ངང་ཁུར་ཆེ་ཤོས་ཞུས་པར་ལེགས་གསོའི་ལག་ཁྱེར་གནང་སོན་བྱུང་ཡོད། 10པ། ཕྱི་ལོ་2008ཟླ་བ་གཉིས་པའི་ཚེས་16ནས་བཟུང་ཟུང་འབྲེལ་དྲུང་ཆེའི་གནས་རིམ་དུ་གནས་སྤར་དང་འབྲེལ་ནང་སྲིད་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེའི་ལས་འགན་དུ་བསྐོ་གཞག་གནང་། 11པ། ཕྱི་ལོ་2010ཟླ་བ་བདུན་པའི་ཚེས་6ཉིན་གུས་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཕྱི་ལོ་2010ལོའི་གཞུང་གཡོག་འགན་འཛིན་སྡེ་ཚན་ཁོངས་ནས་ལས་དོན་བྱས་རྗེས་གཟེངས་སུ་ཐོན་པའི་བྱ་དགའ་གསོལ་རས་བཀའ་དྲིན་ཆེ་ཐོབ་བྱུང་། 12། ཕྱི་ལོ་2014ཟླ་བ་བརྒྱད་པའི་ཚེས་19ནས་དྲུང་ཆེ་ལས་འཕར་དུ་གནས་སྤར་གྱིས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་གྱི་ལས་འགན་དུ་བསྐོ་གཞག་དང་འབྲེལ་ད་ལྟའི་ཆར་ནང་སྲིད་ལས་ཁུངས་ཀྱི་བདེ་དོན་སྡེ་ཚན་ཚན་པའི་འགན་འཛིན་གྱི་ལས་འགན་ཞུ་བཞིན་བཅས། ལོ་ངོ་36ལྷག་བོད་མིའི་སྒྲིག་འཛུགས་ནང་ཞབས་འདེགས་ཞུ་མུས་སུ་ཡོད་པའི་ལོ་རྒྱུས་སྙིང་བསྡུས། དེ་ནང་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས། གཉིས་པ་དེ། ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀརྨ་དགྲ་འདུལ་གྱི་ལོ་རྒྱུས་སྙིང་བསྡུས། གུས་པ་རང་ཕྱི་ལོ་1958ཟླ་བ་བདུན་པའི་ཚེས་1ཉིན་ཕ་ཡུལ་དུ་གཤེགས་ཤིང་། ཕ་ཡུལ་དུ་གཤེགས་ཤིང་། བོད་དུ་དུས་ལོག་དབང་གིས་རྒྱ་གར་དུ་བཙན་བྱོལ་དུ་འབྱོར། འབྱོར་རྗེས་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེས་ལོ་དུས་ནང་ཚུད་སློབ་གྲྭར་གཤེགས་རྒྱུའི་གོ་སྐབས་ཐོབ་པ་བཞིན་སློབ་པ་མཐར་སོན་རྗེས། རང་གཞུང་ཤེས་རིག་དང་བདེ་སྲུང་ལས་ཁུངས་ཀྱི་བཀའ་དགོངས་བཞིན་གྲྭ་སློབ་ཏུ། གྲྭ་སློབ་ཁོངས་ཆེ་ཤོས་ཀྱི་ལོ་ཤས་ཞབས་ཕྱི་ཞུས་རྗེས། ལུགས་མཐུན་རྩ་དགོངས་ཞུས་རྗེས་མུ་མཐུད་ལས་རིགས་སློབ་སྦྱོང་ཐོག་གཤེགས་རྒྱུའི་གོ་སྐབས་བྱུང་བ་དང་། ཕྱི་ལོ་1976ནས་77ལོར། ལྡི་ལི་རང་གཞུང་དཔལ་ལྡན་བཀའ་ཤག་གི་ཐད་ཀར་འཛིན་སྐྱོང་འོག་སྲི་ཞུ་བ་ལས་བྱེད་གྲངས་བདུན་དང་ཁྱབ་ཁོངས་འདེམས་སྒྲུག་གི་རྒན་གཞོན་ལྔ་ལ་ཆབ་སྲིད་ལ་མཁོ་གནད་ཆེ་བའི་ལས་རིགས་སློབ་སྦྱོང་ལོ་གཅིག་རིང་གནང་ཁོངས་ཕྲན་ཡང་མཉམ་ཞུགས་བྱ་རྒྱུའི་གོ་སྐབས་བྱུང་ལ། དེ་རྗེས་སླར་ཡང་སྤྱི་ཚོགས་ནང་ཞབས་ཞུ་བྱ་འདོད་དབང་གིས་ས་གནས་སྦེལ་ཀོབ་བདེ་སླར་མཉམ་འབྲེལ་ནང་ཚོང་ལས་འགན་འཛིན་གྱི་ལོ་ཤས་ཞབས་ཕྱི་བྱས། བོད་གཞུང་ལས་བྱེད་བདག་གཉེར་ཁོངས་ནས་བསྐོ་བཅར་བྱུང་དོན་ཕྱི་ལོ་1989ཟླ་བ་བདུན་པའི་ཚེས་1ཉིན་ཀོལ་གྷལ་དད་ལྡན་གླིང་གཞིས་ལས་ཁང་གི་ལས་དྲུང་དུ་བཀོད་ཁྱབ་གནང་དོན་ལས་དྲུང་གི་ཞབས་ཞུ་དང་། ཕྱི་ལོ་1994བཀོད་ཁྱབ་གཞིར་བཟུང་ཧོན་སུར་རབ་རྒྱན་གླིང་མཉམ་འབྲེལ་དྲུང་ཆེ་གནས་སྤོས་བཀའ་ཕེབས་བཞིན་ལས་བཅར་ཞུས། ཕྱི་ལོ་1998ལོར་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་འོག་ཨི་ཟི་རལ་དུ་མཉམ་འབྲེལ་གྱི་ལས་གཞི་ཁག་དང་། དེ་བཞིན་དངུལ་ཁང་ཆུང་རིགས་ཀྱི་ལས་དོན་ཞུ་ཕྱོགས་ཐོག་ཟབ་སྦྱོང་དུ་གཤེགས་ནས་ཕྱིར་འཁོར་མཚམས། སྦེལ་ཀོབ་གཞིས་གསར་བདེ་སྐྱིད་སླར་གསོའི་མཉམ་འབྲེལ་དྲུང་ཆེ་བསྐོ་གཞག་གནང་དོན་བཞིན་ལས་བཅར་ཞུས། ཕྱི་ལོ་2001ལོར་གནས་སྤར་གྱིས་བདེ་སླར་ས་གནས་ཀྱི་གཞིས་འགོར་བསྐོ་གཞག་གིས་ཕྱི་ལོ་2006བར་ཞབས་ཞུ་བྱས། ཕྱི་ལོ་2007ལོར་རང་གཞུང་བཀའ་འབྲེལ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐོག་ཞབས་པར་ལོ་གཉིས་དང་ཕྱེད་ཀ་ཞབས་ཞུ་བྱས། ཕྱི་ལོ་2009ལོར་དབུས་ཀྱི་གཞིས་ཆགས་མོན་པར་ཕན་བདེ་གླིང་དུ་ས་གནས་འགོ་འཛིན་བསྐོ་གཞག་གནང་དོན་བཞིན་ལས་བཅར་ཞུས། ཕྱི་ལོ་2011ལོར་མོན་པར་ནས་གནས་སྤར་ཐོག་འབྲས་ལྗོངས་སྒང་ཏོག་ས་གནས་འགོ་འཛིན་བསྐོ་གཞག་སྩལ་གནང་ཞུ་དོན་ལས་བཅར་ཞུས། ཕྱི་ལོ་2013ལོར་སྒང་ཏོག་ནས་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དུ་བསྐོ་བཅར་ཞུ་དོན་ལས་བཅར་ཞུས། ཕྱི་ལོ་2006ལོར་གནས་སྤར་གྱིས་ལྷོ་གཞིས་ཁག་གི་སྤྱི་ཁྱབ་སྦེང་ལོར་ལྷོ་སྤྱི་བསྐོ་གཞག་ཐོག་སྔ་འཕྲོས་༸གོང་ས་མཆོག་གི་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས་ལྷོ་སྤྱི་དང་སྦེལ་ཀོབ་ལུགས་ཟུང་གཞིས་འགོའི་ལས་འགན་སྤྱི་ལྕོགས་ཟླ་གསུམ་ཞུས་རྗེས་ལྷོ་སྤྱི་ལས་དོན་ཁག་འཐུས་ཚང་ཞུས། ཕྱི་ལོ་2017ལོ་མཇུག་མཚམས་བཀའ་ཤག་བཀའ་འབྲེལ་སྦེང་ལོར་ལྷོ་སྤྱི་ནས་རྡ་ས་ཆོས་རིག་ལས་ཁུངས་དུ་གནས་སྤོས་ཀྱི་ལས་བཅར་ཞུས་པ་བཀོད་ཁྱབ་ནང་གསལ་ཆོས་རིག་དྲུང་འཕར་ལས་འགན་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྣེ་ཤན་ཞབས་ཕྱི་ཞུ་མུས་དང་། གོང་གསལ་གཞིས་ཆགས་ཁག་ནང་ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན་ཡིག་རྫོགས་མི་ཡོང་སླད་ཆེད་བསྐོས་ཞུས་མེད། རྩ་བའི་ས་གནས་ཁག་གི་ལས་དོན་ཁག་ཞིབ་ཕྲ་ལོ་ལྟར་ལས་བསྡོམས་ནང་འབུལ་མུས་ཡིན་པའི་ཐོག་དེའི་སྐབས་དེའི་ཚེ་ས་གནས་གང་སར་ལས་དོན་མཐའ་དག་ལམ་ལྷོང་གང་ལེགས་བྱུང་བ། འདི་དག་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེའི་བྱིན་རླབས་ཐོག་རང་གཞུང་ལས་ཁུངས་ཁག་གིས་དུས་ནས་དུས་སུ་བཀའ་སློབ་ལམ་སྟོན། ལྷག་པར་དུ་མཉམ་ཞུགས་ཞུས་སྐབས་ཀྱི་ལས་ཀྱི་སྣེ་མོ་བ་དང་ཁྱབ་ཁོངས་མི་མང་ དེ་བཞིན་ལྷག་བསམ་དང་ཤེས་ཡོན་ཟུང་དུ་འབྲེལ་བའི་བློ་དཀར་གཤམ་འོག་ལས་བྱེད་པ་རྣམས་ཀྱི་མཐུན་འགྱུར་མཉམ་འདེགས་ཀྱི་གྲུབ་འབྲས་ཡིན་པ། དུས་རྟག་ཏུ་སེམས་ཐོག་དགའ་སྤོབས་ཞུ་མུས་ཡིན་པ་བཅས་ཀྱི་ལོ་རྒྱུས་སྙིང་བསྡུས་སུ། དེ་ན་ང་ཚོ་འོས་མི་གཉིས་ཀྱིས་རང་དབང་དཔྱ་ཁྲལ་ལག་དེབ་དེ་ཚོ་ཟུར་སྦྱར་བྱས་ཤག་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་འོས་བླུགས་པའི་སྐབས་སུ་ད་ཁོང་རྣམ་པ་གཉིས་ནས་སུ་བླུགས་པ་ཡིན་ན་ཡང་ནི་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་དམ་སྦྱར་མི་གི་འོས་ཤོག་མར་བཀྲམ་གྱི་ཡོད། ནི་དེའི་ཐོག་ལ་མཚན་དེ་གསལ་པོ་བྱས་ནས་བྲིས་གནང་རོགས་གནང་ཞུ་ཡ་ཡིན། ཚེ་དབང་སྒྲོལ་མ་ལགས། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། ལས་རིམ་རྣམས་ཡར་སོང་ན་ཚོགས་གཙོ་ལངས་ཆོག་ལངས་ཚར་དུས་དངོས་གནས་བྱས་ན་དེ་ཞུ་ཆོག་གི་ཡོད་མ་རེད། ད་ལས་རིམ་རྣམས་ཡར་སོང་ན། རང་ཞུ་ཡ་ཡིན། དེ་བྱས་བྱས་དཀྲུག་དཀྲུག་མ་བཏང་སོང་ན་ཆ་ཚང་ཧ་གོ་དེ་གི་རེད། ལས་རིམ་རྣམ་གཞག་འདི་དག་ངོས་ལེན་ཡག་པོ་ཞུས་པའི་ཐོག་ནས་དཀྲུག་དཀྲུག་ཅིག་བཏང་གནང་བ་དང་། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། ཤོག་ཟུར་ཚེ་དབང་སྒྲོལ་མ་ལགས། ཤོག་ཟུར་ཚེ་དབང་སྒྲོལ་མ་ལགས། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། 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 ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། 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 ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། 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 དེ་སྟོང་པ་བཞག་ཀརྨ་དགྲ་འདུལ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། ཀརྨ་དགྲ་འདུལ་ལགས། ཀརྨ་དགྲ་འདུལ་ལགས། ཚེ་དབང་སྒྲོལ་མ་ལགས། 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 ཀརྨ་དགྲ་འདུལ་ལགས། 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 ད་ད་ལྟ་འདི་ནས་འོས་ཤོག་གི་གྲུབ་འབྲས་དེ། སྤྱིར་བཏང་གྲོས་ཚོགས་ར་བའི་ནང་ལ་སྤྱི་འཐུས་43ཡོད་རེད། ནས་ཚང་མས་འོས་བླུགས་པའི་ཐོག་ནས་ད་ལྟ་འོས་གཅིག་ད་བར་གསེང་ཟེར་མ་རེད། གང་ལྟར་སུ་གཅིག་ལ་མ་བླུགས་པའི་ཐོག་ནས་སྟོང་པ་བཞག་བཞག་ཡོད་རེད། འདི་སྤྱི་འཐུས་21་21གི་ཆགས་བསྡད་ཤག་དེ་ཡིན་དུས་དེ་འདྲའི་ཐོག་ནས་ད་ང་ཚོ་འདི་ནས་ད་ཐག་ད་ལས་རིམ་གཞི་ནས་འོས་ཤོག་གྲ་སྒྲིག་གནང་དགོས་ཆགས་ཀྱི་ཡོད་རེད། དེ་འདི་ང་ཚོ་ལས་རིམ་གཞན་པ་ཅིག་བཤམས་ནས་བསྐྱར་དུ་འགོ་ནས་འོས་ཤོག་བཀྲམ་ནས་འོས་ཡང་བསྐྱར་ཅིག་འགྲོ་ཐུབ་ཡག་གི་ཐབས་ཤེས་གཏང་གི་ཡིན་ཟེར་ཞུ་ཡ་ཡིན། དེ་མ་གཏོགས་ད་ལྟ་གང་ཡང་ཞུ་ཐུབ་ཡ་མི་འདུག། ད་ལྟ་ད་ལས་རིམ་ཏོག་ཙམ་གོང་དུ་བསྐྱར་ལོག་རྒྱག་ཆོག་པའི་བཀའ་འཁྲོལ་ཞུ་ཡ་དང་བཅས་ནས་སྤྱི་འཐུས་རྒྱ་རིགས་ཐར་ད་གིན་འཕྲོས་དེ་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག། མང་པོ་ཞུ་ཡ་མེད། ད་ཆོས་རིག་ལས་ཁུངས་ཀྱི་ཨ་ནི་ལས་བསྡོམས་དང་འབྲེལ་བའི་སྐོར་ལ་བསམ་ཚུལ་ཞུས་པ་ཡོད་རེད། དེ་ཙམ་པ་ཨ་ནི་ད་གཙོ་བོ་དེ་ད་རིགས་གཅིག་རྐང་འཛིན་དེ་ད་ཅིག་ང་ཚོ་ག་རེ་ཟེར་དགོས། ད་དགོན་སྡེ་ཁག་ནས་ཐོན་བྱ་རྒྱུ་གི་ད་རིགས་གཅིག་རྐང་འཛིན་དེ་ད་ཧ་ཅང་གལ་ཆེན་པོ་ཅིག ༸གོང་ས་མཆོག་གིས་གཟིགས་ཀྱི་ཡོད་པ་ནང་བཞིན་བྱས་ནས་བོད་ཕྱི་ནང་གཉིས་ཆ་གི་ཅིག་ད་བོད་ཀྱི་ཅིག་མཁས་པ་ཟེར་ན་རེད། ཤེས་ཡོན་རིག་གཞུང་སྒང་ལ་བསམ་བློ་བཏང་མཁན་དེ་ཚོའི་སྒོ་ནས་དེ་ཧ་ཅང་གལ་གནད་ཆེན་པོ་ཅིག་ག་བརྩི་མཐོང་བྱེད་ཀྱི་འདུག། བོད་ལ་སྔོན་མ་ད་དཔེ་དེ་དགོན་སྡེ་གྲྭ་ཚང་ནས་ཐོན་བྱ་རྒྱུ་གི་དགེ་བའི་བཤེས་གཉེན་དང་ད་དེ་འདྲའི་སློབ་དཔོན་མཁན་པོ་ལ་སོགས་པ་དེ་འདྲའི་ད་གཞུང་ཆེན་བཀའ་པོད་ལྔ་དང་ད་དེ་བཞིན་གྱི་ནི་རྒྱ་གཞུང་ཟེར་ན་རེད། དེ་བཞིན་གྱི་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་ཨ་ནི་ཅིག་བཅུ་ཕྲག་རིག་པའི་གནས་ལ་སོགས་པ་མཁས་པ་ཆེན་པོ་དེ་འདྲའི་མང་པོ་ངོས་ནས་བྱོན་ཡོད་པ་གང་ཞིག་ལ་ནི་རིགས་གཅིག་རྐང་འཛིན་དེ་མེད་པ་གི་ཨ་ནི་དཀའ་ངལ་ཟེར་ན་རེད། དེ་འདྲའི་གི་སྟོང་ཆ་ཅིག་ཡོད་བསྡད་རྒྱུ་དེ་ཡང་མང་པོ་གི་གསུངས་བསྡད་རྒྱུ་ཅིག་རེད། དེ་ཡིན་ཙམ་པ་ད་གོང་ས་མཆོག་གིས་ཨ་ནི་ཐུགས་རེ་གནང་བ་ནང་བཞིན་གི་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནས་འགོ་བཙུགས་ནས་ཨ་ནི་དགོན་སྡེ་ཁག་ནས་རིགས་གཅིག་རྐང་འཛིན་ཡོང་ཐུབ་པ་ལ་འབད་བརྩོན་བྱེད་དགོས་པ་དེ་ད་ཧ་ཅང་གི་གལ་གནད་ཆེན་པོ་ཅིག་རེད་བསམ་གི་འདུག། དེ་ཡིན་དུས་ཙམ་པ་ད་མཐའ་མ་དེ་ལ་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ང་ཚོ་འཛིན་སྐྱོང་རེད། ཨ་ནི་དམིགས་བསལ་བྱེ་བྲག་པ་ཨ་ནི་ཅིག་འབྲེལ་ཡོད་ཀྱི་ལྷན་ཁང་ཆོས་རིག་ལས་ཁུངས་ཡིན་ན་རེད། ཨ་ནི་ཅིག་རིགས་ད་དགོན་སྡེ་ཁག་གི་ནང་ནས་ཐོན་བྱ་རྒྱུ་གི་གྲྭ་བཙུན་གི་ནང་གི་ད་རིགས་གཅིག་རྐང་འཛིན་དེ་ལ་དངོས་གནས་དྲང་ནས་ཅིག་འཆར་གཞི་ཚད་ལྡན་ཅིག་འཐེན་བྱས་ནས་ཨ་ནི་མ་འོངས་པ་གི་ཅིག་ལོ་གཅིག་གི་ལོ་འཁོར་ལས་བསྡོམས་འདྲ་བོ་ཅིག་ནང་དངོས་གནས་དྲང་ནས་རིགས་གཅིག་རྐང་འཛིན་ལ་ག་རེ་ག་རེ་བྱས་ཡོད་མེད་དང་གྲངས་ཀ་ག་ཚོད་ཡོད་མེད་དང་ཨ་ནི་སྡེ་ཚན་ག་རེ་བྱས་ཡོད་མེད་དང་གྲུབ་འབྲས་ག་རེ་སོན་ཡོད་མེད་དང་དེ་ཚོ་དངོས་གནས་དྲང་ནས་ཅིག་གསལ་འདོན་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལོ་འཁོར་མོ་ཡིག་གཅིག་གི་ནང་གི་ཅིག་ཕྱག་ལས་གནང་བྱ་རྒྱུ་ནང་གི་ད་གྲུབ་དོན་གཙོ་བོ་ཅིག་ག་ངེས་པར་དུ་འཇོག་དགོས་ཀྱི་རེད་བསམ་གྱི་འདུག། ད་རེས་ཀྱི་ཨ་ནི་ནང་ག་རེ་ཟེར་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་གི་ནང་ལོགས་ལ་ཨ་ནི་རིགས་གཅིག་རྐང་འཛིན་གྱི་འདིའི་སྐོར་འདི་ག་རེ་ཟེར་དགོས་རེད། ད་ཅིག་དེ་འདྲའི་མངོན་གསལ་དོད་པོ་མེད་པ་དང་ཁ་གསལ་བོ་མེད་པ་དང་ང་རང་གི་དེ་འདྲ་ཅིག་ཚོར་སོང་། དེ་ཡིན་ཙམ་པ་ཨ་ནི་ཅིག་ད་ཆོས་རིག་ལས་ཁུངས་ཀྱི་ཅིག་ལོ་གཅིག་གི་ནང་ཅིག་ཞབས་རིམ་གསོག་སྒྲུབ་བྱེད་ཡ་དང་ད་འདི་ཚོའི་སྐོར་དེ་ཡིན་ད་ཡིན་ཁོ་ཆོ་ག་ཕྱག་ལེན་ཅིག་རེད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བ་ཡོད་དུས་ཙམ་པ་འདི་ཚོ་མེད་དུ་མི་རུང་བ་རེད། ད་དེ་ལས་གཞན་དག་གི་ཅིག་ཙག་ཙིག་གི་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་དགོས་ཁོ་བང་རིམ་འདྲ་བོ་ཅིག་བསྒྲིགས། ཨང་རིམ་འདྲ་བོ་ཅིག་ཨ་ནི་ཅིག་གྲངས་ཀ་འདྲ་བོ་ཅིག་བརྒྱབ་བྱས་ནས་དེ་དེ་འདྲའི་ཅིག་རེད་བསམ་གི་མི་འདུག། ཨ་ནི་ཅིག་ད་དཔེ་ད་ཆོས་རིག་ལས་ཁུངས་ལ་ལས་ཀ་ཆེན་པོ་ཅིག་ཡོད་རེད་བསམ་གི་འདུག། དེ་ད་ཡར་བལྟས་ན་མར་བལྟས་ན་རིགས་གཅིག་རྐང་འཛིན་ལས་ཕར་འགྲོ་ས་མི་འདུག་བསམ་གི་འདུག། ཨ་ནི་ད་ལྟ་སྐུ་མདུན་གྱི་དེ་འདྲའི་གསུང་བ་ལ་བརྟེན་ནས་བོད་ནང་ལོགས་ནས་ཨ་ནི་དགོན་སྡེ་གྲྭ་ཚང་ཁག་དང་ཨ་ནི་ཅིག་ག་རེ་ཟེར་དགོས་ད། དགེ་བཤེས་ཟེར་ན་རེད། གང་ལྟར་ཀྱང་ཡིན་ན་ད་ཕྱི་ཕྱོགས་ནས་ཁོ་སློབ་ཡོན་སློབ་སྦྱོང་ཚད་མཐོན་པོ་ཅིག་བྱ་རྒྱུ་དེ་ཚོ་གི་ཅིག་རྦད་དེ་ལྟ་ས་རེ་བ་རྒྱག་ས་དེ་ཕྱི་ལོགས་འདི་ཆགས་བསྡད་ཤག། རྦད་དེ་རེ་བ་ཆེན་པོ་རྒྱག་གི་འདུག། ཨ་ནི་དཔེ་སྔོན་མ་ང་ཚོ་བོད་ཀྱི་ད་སྤྱི་ཚོགས་ལམ་ལུགས་ནང་དེ་འདྲའི་མེད་བསྡད་རྒྱུ་ཅིག་ད་ལྟ་གསར་དུ་གཏོད་བྱས་ནས་ཨ་ནི་རིགས་གཅིག་རྐང་འཛིན་དེ་དངོས་གནས་དྲང་གནས་ཅིག་ང་ཚོ་ཨ་ནི་ཅིག་བོད་ཀྱི་དེ་ད་རིག་གཞུང་སྒང་ལ་ད་ཧ་ཅང་གལ་ཆེན་པོ་ཅིག་ཨ་ནི་ཚོར་བ་རྣོན་པོའི་ཐོག་ནས་ལྟ་བསྡད་དུས་ཙམ་པ་ད་ང་ཚོ་འདི་ནས་ཨ་ནི་དེ་ལྷོད་ལྷོད་འདྲ་བོ་ལྷོད་ཡངས་འདྲ་བོ་དང་འཐུས་ཤོར་འདྲ་བོ་སོང་ན་ཁྱོན་ནས་ཡོང་མེད་བསྡད་རྒྱུ་ཅིག་མཐོང་གི་འདུག། དེ་ཡིན་ཙམ་པ་ཨ་ནི་ད་ཅིག་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཕྱག་ལས་སྣ་མང་ཡོད་པའི་ཁྲོད་ནས་རིགས་གཅིག་རྐང་འཛིན་དེ་ཆེས་ག་རེ་ཟེར་དགོས་རེད། ད་ཅིག་མངོན་གསལ་དོད་པོ་དང་ཆེས་ཁག་པོ་ཛ་དྲག་རང་བཞིན་དང་འདི་འདྲའི་ཅིག་གི་ཅིག་ག་རེ་ཟེར་དགོས་རེད། ད་བསམ་བློ་གི་འཁྱེར་སོ་ཅིག་བཟུང་བྱས་ནས་འདི་ལ་ཅིག་འབད་བརྩོན་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་མཇུག་བསྡུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཡོད་ལ། ཆོས་རིག་བཀའ་བློན་གྱིས་ཨ་ནི་བཀའ་ལན་གནང་བ་རིགས་གཅིག་དང་འབྲེལ་ནས་ཡང་དྲི་བ་ཁ་ཤས་ཅིག་ཡོད་ཟེར་དུ་ཞུ་བ་ཡིན། དང་པོ་དེ་ཁ་སང་ངས་ཆོས་རིག་ལས་ཁུངས་ཀྱི་རྒྱ་ཡིག་དགེ་རྒན་གྱི་གསོལ་ཕོགས་དང་འབྲེལ་ནས་དྲི་བ་ཅིག་ཞུས་པ་ཡིན། ཨ་ནི་དེ་ད་བཀའ་མོལ་གནང་ཕྱོགས་དེ་ཧ་ལམ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་ཕྱོགས་རེད་འདྲ་བོ། ད་དེ་འདྲ་འདྲ་ཅིག་ཆགས་རེད། གང་ལྟར་སྤྱི་འཐུས་ཡང་སྐུ་ཚབ་ཡོད་རེད་ཟེར་གྱི། དེ་མདང་དགོང་ཕར་ཚུར་རྩད་བཅད་ཡོང་དུས་ཀྱི་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བཏང་བཞག་ཕྱོགས་འདྲ་བོ་དེ་འདྲ་ཅིག་ང་གི་ཧ་གོ་མ་སོང་། དེ་སྤྱི་འཐུས་ལྷན་ཚོགས་ཆུང་དེའི་ནང་ལ་རྒྱ་ཡིག་དགེ་རྒན་ལ་གླ་ཕོགས་མཐོན་པོ་སྤྲད་ཡ་དེ་གི་ཚོགས་ཆུང་ནང་ལོགས་ལ་སྤྱི་འཐུས་ཀྱི་མཚན་འབོད་ཅིག་གནང་བ་རེད། དེ་སྤྱི་འཐུས་དེ་ཁོ་རང་སྒེར་གྱི་རེད། ད་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་རེད་ཟེར་ཏེ། ཨ་ནི་གསལ་བཤད་ཅིག་གནང་རོགས་བྱེད་ཟེར་ཡང་བསྐྱར་ཞུ་གི་ཡོད། འདི་གང་ཡིན་ཟེར་ན་ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་བྲིས་གནང་སོང་། དགེ་རྒན་གྱི་གསོལ་ཕོགས་དེ་གལ་ཆེན་པོ་རེད་ཟེར། སྔོན་མ་དེ་ཕྱག་སྦྲེལ་སྤྱི་འཐུས་དེ་གིས་ཁ་ཤས་བྲིས་ཀྱི་རེད། ང་ཚོ་ཤོབ་དང་སྦྲགས་ནས་ཁོ་རང་དགེ་རྒན་བྱེད་ཀྱི་ཡོད་རེད། དེ་གི་ལབ་བསྡད་ཡོད་རེད་ཟེར། མི་དེ་ཚོ་ཤོབ་ལྷང་ས་འདྲ་བོ་ཅིག་བཟོ་རྒྱག་འདུག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གྱི་འདུག་ང་རང་འདྲ་བྱས་ནས་དགེ་རྒན་བྱེད་མྱོང་མེད་དེ། གང་ལྟར་ང་ཚོ་གི་སྐད་ཡིག་གི་དགེ་རྒན་དེ་ཚོ་ལ་མཐོང་སྤྲད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ལྷག་པར་དུ་བོད་ཀྱི་སྐད་ཡིག་བསླབ་མཁན་དེ་ཚོ་ལ་གསོལ་ཕོགས་འདང་ངེས་ཤེས་པ་ཅིག་མེད་པ་ཡིན་ན། ང་ཚོ་མི་ཟེར་ཡ་དེ་ཆགས་ཚར་བའི་གཞུག་ལ་ཨ་ནི་མཐུན་རྐྱེན་ཅིག་མེད་པ་ཡིན་ན། ལྷག་བསམ་ག་ཚད་ཡོད་པ་ཡིན་ན་མི་དེ་གི་ད་ཡོང་ཡ་མེད་པ་ཅིག་ཁོ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་འདྲས་བྱས་ཏེ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་སྐད་ཡིག་བོད་སྐད་བོད་ཡིག་བསླབ་མཁན། སོ་སོའི་རིག་གཞུང་བསླབ་མཁན་ལ་སྒོར་མོ་3000་མ་གཏོགས་ཡོད་མ་རེད། རྒྱ་ཡིག་བསླབ་མཁན་ལ་6500་སྤྲད་ཀྱི་ཡོད་རེད། དེ་གི་རྣམ་འགྱུར་དེ་གི་ཐོག་ནས་ཡག་པོ་ཅིག་ཆགས་ཡོད་མ་རེད། ང་ཚོ་ང་རང་ཚོ་གི་སྐད་ཡི་གེ་ལས་རྒྱ་སྐད་ཡི་གེ་དེ་རྩ་ཆེ་བ་བརྩིས་བཞག་པ་ཅིག་ཁོ་རང་བཞིན་གྱིས་ཆགས་བསྡད་རེད་དེ། དེ་བྱས་ཏེ་དེའི་སྒང་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ལ། མ་འོངས་པ་ལ་ངེས་པར་དུ་ང་རང་ཚོ་གི་སྐད་དེ་ཡི་གེ་བསླབ་མཁན་གྱི་དགེ་རྒན་དེ་ཚོ་ལ་གླ་ཕོགས་འདང་ངེས་ཤེས་པ་ཅིག་དགོས་ཡ་དེ་དཔེ་མི་སྲིད་པ་གི་ད་ལྟ་ཛ་དྲག་ནང་གི་ཛ་དྲག་ཆགས་བསྡད་ཡོད་དུས། དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ལ། ཨ་ནི་ད་ལྟ་རྒྱ་ཡིག་གི་གླ་ཕོགས་གཏན་འབེབས་བྱེད་མཁན་གྱི་ཚོགས་ཆུང་ནང་ལ་ཡོང་མཁན་གྱི་སྤྱི་འཐུས་དེ་ཨ་ནི་སྒེར་གྱི་སྐྱབས་བཅོལ་རེད། སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཅིག་བཏང་ཆོག་རེད། དེ་ཅིག་གསལ་པོ་ཅིག་གསུང་རོགས་བྱེད། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཆོས་རིག་བཀའ་བློན་མཆོག་གིས་ད་ལྟ་བཀའ་ལན་ཅིག་དང་འབྲེལ་བྱས་ནས་བླ་མ་གི་ཆབ་སྲིད་སྐྱོང་སྟངས་སྐོར་ལ་ཅིག་བཀའ་ཅིག་ཕེབས་སོང་། དེ་ཡང་ད་ང་རང་གིས་ཧ་མ་གོ་རྒྱུ་མཚན་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ཤེས་འདོད་ཆོས་ཅན་རང་བྱས་ནས་སྐད་ཆ་དེ་དྲི་གི་ཡོད། དེ་ག་རེ་ཟེར་དྲི་གི་ཡོད་ཟེར་ཞུས་པ་ཡིན་ན། བླ་མའི་ཆབ་སྲིད་དེ་ད་ཡག་པོ་ཡིན་དང་མིན། དེ་འདྲའི་གི་ཐོག་ལ་ད་དཀར་པོ་དང་ནག་པོ་དེ་འདྲ་ཅིག་ཀྱང་གསུངས་སོང་། ཨ་ནི་དེ་ཚད་འདྲ་བོ་དེ་ག་ཚད་ཅིག་ཚད་ལ་ཡོད་རེད། ཁྱོད་བླ་མའི་ཆབ་སྲིད་སྐྱོང་ཡ་དེ་དཀར་པོ་ཟེར་ན་འདི་ཡན་ཆོད་དཀར་པོ་རེད། ནག་པོ་ཟེར་ན་འདི་མན་ཆོད་ནག་པོ་རེད་ཟེར་ཡ་འདྲ་བོ་ཅིག་ཡོད་ན་དེ་ཅིག་གསུང་རོགས་བྱེད། དེ་གནད་འགག་ཅིག་ཐུག་གི་འདུག་དེ་ནས་དཔེ་ཅིག་དྲངས་སོང་། དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེང་སང་བཀའ་གནང་རྒྱུ་བ་གཅིག་པུ་མ་རེད། སྔོན་མ་དེ་འདྲའི་བཀའ་མང་པོ་གནང་བྱས་ལ་དྭགས་ཀྱི་བླ་མ་དེ་འདྲའི་ཨ་ནི་འགྱུར་བ་བཏང་བྱས་ཡག་པོ་ད་ལྟའི་ཆ་ལ་ཡག་པོ་ཆགས་ཡོད་རེད་གསུངས་སོང་། ཨ་ནི་དེ་བླ་མ་དེ་ཡིན་གཅིག་མིན་གཅིག་སུ་རེད་ན་གཅིག་གསུང་རོགས་བྱེད། ང་ཚོ་གི་མིག་དཔེ་ལྟ་ས་ཅིག་བྱེད་དགོས་ཀྱི་འདུག་ཨ་ནི་དེ་ཅིག་ཞུ་ཡིན། ཨ་ནི་ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་བཀའ་བློན་རེད་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ད་དེ་འདྲའི་གི་བླ་མ་གནང་བསྡད་པ་མང་པོ་ཡོད་རེད། དེ་ཚོ་གི་གནས་སྟངས་དེ་ཨ་ནི་ག་འདྲ་ཆགས་ཀྱི་ཡོད་ན་མེད་ན། དམིགས་བསལ་གྱི་ཆོས་རིག་བཀའ་བློན་བཞུགས་བསྡད་ས་གི་རྐུབ་བཀྱག་དེ་སྒང་ལ་ཨ་ནི་ཆོས་རིག་བཀའ་བློན་རང་ཉིད་ཨ་ནི་ཆབ་སྲིད་ཀྱི་ད་ག་རེ་ཟེར། བླ་མའི་ཆབ་སྲིད་སྐྱོང་ཕྱོགས་ཀྱི་ནང་ལ་དཀར་པོ་ནག་པོ་ག་རེ་ཁོངས་གཏོགས་ལ་ཨ་ནི་ཁྱོད་རང་གིས་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཅིག་གསུང་རོགས་བྱེད། དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་14་གི་ནང་ལོགས་ལ་རྒྱལ་དབང་ཀརྨ་པ་གི་སྣེ་ཤན་སྐོར་དེ་རེད། ཨ་ནི་སྤྱི་བཏང་གི་ད་དེའི་སྐོར་ལ་གྲོས་ཚོགས་སྔོན་མ་ནང་ལ་བཀའ་འདྲི་ཅིག་ཕུལ་བ་རེད་ལ། བཀའ་ལན་ཅིག་ཡང་གནང་བ་རེད། ད་རེས་ཡང་བྱུང་བ་རེད། ཨ་ནི་གི་ད་ལྟ་གི་ཆ་ལ་རྒྱལ་དབང་ཀརྨ་པ་ད་ཨ་རི་ལ་ཡོང་ནས་ལོ་གཅིག་ལྷག་ཙམ་ཅིག་འགོར་འགྲོ་གི་ཡོད་རེད། དེ་གི་རིང་ལ་ད་ལྟ་སྣེ་ཤན་དེ་ཡོད་པའི་བཟོ་འདྲ་ཅིག་མི་འདུག་ཨ་ནི་དེ་གཅིག་ཆོས་རིག་ལས་ཁུངས་ཀྱིས་མ་དགོས་པ་གཟིགས་པ་རེད་པས། ཡང་ན་ཡང་འབྲེལ་ཡོད་ནས་ཡ་ད་ལྟ་གཅིག་དེ་འདྲ་དགོས་ཀྱི་མི་འདུག་གསུངས་ནས་མ་བཏང་པ་རེད། དེ་གི་གནས་སྟངས་དེ་གཅིག་ཧ་གོ་དགོས་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གསུམ་པ་དེ། ད་སྤྱི་བཏང་འདི་བཀའ་ཤག་ལྷན་རྒྱས་ཆ་ཚང་ལ་དྲི་བ་དེ་ཕུལ་དགོས་བསམ་བསྡད་ཡོད། ཡིན་ན་ད་དེ་གི་ག་རེ་ཟེར། ལས་བསྡོམས་དང་འབྲེལ་ནས་ཞུ་དགོས་ཀྱི་ཡོད་དུས། དེ་རིང་ཆོས་རིག་ལས་ཁུངས་ཁ་ཐོག་ལ་མ་ཞུས་ན་ཨ་ནི་ཅིག་ཡང་ཡོང་གི་མེད་པའི་བཟོ་འདྲ་ཅིག་འདུག་དེ་བྱས་ཏེ། རྒྱལ་དབང་ཀརྨ་པ་དེ་བོད་ཀྱི་བླ་ཆེན་ཅིག་བྱས་ནས་བཙན་བྱོལ་ནང་ལ་ཕེབས་ནས་ད་ལོ་20་མ་ཟིན་ཙམ་ཆགས་འགྲོ་གི་ཡོད་རེད། གནས་བབ་དེ་གི་འོག་ནས་ད་ལྟ་ཡང་བཞུགས་ས་ཅིག་ཡང་མེད་པ་གི་གནས་བབ་ཅིག་ཆགས་བྱས་ནས། སྐྱབས་བཅོལ་ནང་ལོགས་ན་ཡང་བསྐྱར་གྱི་སྐྱབས་བཅོལ་ ཆགས་དགོས་ཡག་གི་ཨ་ནི་གནས་སྟངས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་གི་གནས་བབ་ཅིག་གི་ཐོག་ནས་ཨ་ནི་བཀའ་ཤག་གི་འདི་གི་ཐོག་ལ་གཟིགས་ཚུལ་ག་རེ་བྱུང་འདུག་ཨ་ནི་འདི་གི་སྐོར་ལ་ཕྱག་ལས་ག་རེ་གནང་ཡོད་ད་ལྟ་བར་དུ། རྒྱལ་དབང་ཀརྨ་པ་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀྱི་བླ་ཆེན་ཞིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ཁོང་རྒྱ་གར་ལ་ཕེབས་ཡག་གི་གནས་སྟངས་དེ་ལ་ཆ་བཞག་པ་ཡིན་ན་ཡང་རྒྱ་ནག་གཞུང་གི་ཅིག་ད་ང་ཚོ་59་ཡི་སྐོར་དུ་བ་འདྲ་ཅིག་ད་རྦད་དེ་ག་ལ་མེ་མདའ་དང་ད་དེ་འདྲའི་གི་ཅན་རྦད་དེ་ཁྱོན་ནས་བསྡད་མ་ཐུབ་པའི་གི་གནས་སྟངས་ཆགས་ནས་ང་ཚོ་བྲོས་ཡོང་བ་ཆགས་ཡོད་རེད། ཁོང་ཕེབས་པའི་ཁ་ཐུག་དེ་ཚོ་ལ་རྦད་དེ་ག་ལ་སྣེ་ལེན་འབེན་བཙུགས་དེ་ནས་ཆེ་མཐོང་གུས་ཞབས་ད་རྦད་དེ་ཐོབ་ཐང་ཧ་ལས་པ་གི་ཚད་མཐོན་པོ་རྒྱ་ནག་གཞུང་གིས་སྤྲད་བྱས་དེ་ཚོ་ཚང་མ་བློས་གཏོང་བྱས་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཨ་ནི་ཡིད་ཆེས་བློ་གཏད་བྱས་ནས་བློས་གཏོང་མང་པོ་ཅིག་བྱས་ནས་རྒྱ་གར་ནང་ཕེབས་ཡོད་རེད། དེ་ཕེབས་བྱས་ནས་ད་ལྟ་བར་དུ་ཁོང་བཞུགས་ས་གི་ས་ཆ་ཅིག་རག་ཡོད་མ་རེད། ད་ལྟ་བར་དུ་གནས་ཚང་བྱས་ནས་བཞུགས་དགོས་ཆགས་ཡོད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས། ང་ཚོ་ཆོས་ཀྱི་ཐོག་ནས་ཕར་བཞག་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གཞུང་གི་ཕ་ནས་བལྟ་བསྡད་ཡོད་དེ། ད་ཁོ་འདི་ན་དེ་འདྲ་ཡག་པོ་ཅིག་བྱས་ཡིན་ཏེ་ད་དུང་ཡང་ཁོ་ཕྱི་ལོགས་ལ་ཕྱིན་སོང་། ད་ཁོ་ལ་ལྟ་ཨ་ཟེར་ནས་ཧ་ལམ་ང་ཚོ་ཧ་གོ་གི་མ་རེད་མོད། ཚོད་དཔག་བྱས་པ་ཡིན་ན་ཁོ་ཚོ་གད་མོ་ཤོར་ནས་བསྡད་ཡོད་རེད་བསམ་གྱི་འདུག་ག་འདྲ་ཡག་པོ་ཅིག་བྱས་ཡིན་ཏེ་ཁོ་དེ་གཡུག་བྱས་ནས་ཕྱིན་སོང་། ད་ཕར་སོང་ནས་ལོ་20་ཟིན་འགྲོ་བྱེད་ཀྱི་ཡོད་རེད། ད་ལྟ་ཁོ་བསྡད་ས་ཅིག་ཡང་རག་མི་འདུག་བ་ཟེར་གྱི། བརྒྱ་ཆ་100་ཁོ་ཚོས་ཤེས་ཀྱི་ཡོད་ཅེས་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་རེད། དེ་གི་ཐོག་ལ་ཐུགས་འཚབ་ཡོད་དམ་མེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ཉེ་ཆར་རྒྱལ་དབང་ཀརྨ་པ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་བཅར་འདྲི་དང་ལེན་གནང་རྗེས་དེ་གི་བཀའ་སློབ་ཀྱི་ནང་ལོགས་ལ་ག་རེ་གནང་ཡོད་རེད་ཟེར་ན། ཁོང་རྒྱ་གར་ལ་ཚུར་ཕེབས་ཡ་ལ་རྒྱ་གར་ནང་ལོགས་ནས་ཡིག་ཆ་འདྲ་མི་འདྲ་དེ་འདྲ་ཅིག་གསང་བ་ལས་ཁུངས་ཀྱི་ཚན་པ་དེ་ཚོ་གིས་ཅིག་དཀྲུག་ཤིང་བརྒྱབ་ཀྱིན་ད་ལྟ་བལྟས་ཚེ་ཅིག་དེ་འདྲ་གི་གནས་ཚུལ་ཅིག་འདུག་དེའི་སྐོར་ལ་བཀའ་མོལ་གནང་བཞིན་པ་ཡིན་ཟེར་ཅིག་གི་བཀའ་སློབ་ཛ་དྲག་པོ་ཞེ་པོ་ཅིག་གནང་ཡོད་རེད། བཀའ་སློབ་དེ་ཕེབས་ནས་ཨ་ནི་ད་རྒྱ་གར་ལ་ཚུར་ཕེབས་ཡ་ལ་གྲ་སྒྲིག་གནང་གི་ཡོད་གསུང་གི་ཡོད་རེད། དེ་གི་ཐོག་ལ་ང་རང་ཚོ་བོད་གཞུང་གི་ངོས་ནས་དངོས་གནས་བྱས་པ་ཡིན་ན་བཀའ་སློབ་དེ་འདྲ་ཅིག་མ་ཕེབས་སྔོན་ནས་གྲ་སྒྲིག་ཨང་གསར་གི་ཐོག་ནས་ཅིག་ང་རང་ཚོ་གི་གཞུང་གི་ངོས་ནས་ད་དེ་ཚོ་ལ་ཅིག་རྒྱ་གར་གཞུང་ལ་ཐུགས་སྡུག་རྩ་བ་ཉིད་ནས་མི་དགོས་ཡག་གི་ཅིག་ཕྱག་བྲིས་ཕུལ་དགོས་ན་ཕྱག་བྲིས་ཕུལ། སྲིད་སྐྱོང་དང་བཀའ་བློན་རྣམ་པ་བཅར་དགོས་ན་བཅར་བྱས་ནས་དངོས་གནས་བྱས་ན་བོད་ཀྱི་བླ་ཆེན་དེ་འདྲའི་ཅིག་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་གི་ཡོད་དེ་ང་རང་ཚོ་གི་ངོས་ནས་གྲ་སྒྲིག་ཨང་གསར་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་དེ། དེ་འདྲའི་གནང་ཡོད་པ་ཅིག་ངས་གོ་མ་སོང་ལ་མཐོང་ཡང་མ་སོང་། དེ་འདྲ་གནང་ཡོད་རེད་དང་གནང་ཡོད་མ་རེད། རྒྱལ་དབང་ཀརྨ་པ་ལ་སྔོན་མ་དངུལ་གྱི་རྙོག་དྲ་ཅིག་ཐུག་བྱས་ནས་རྒྱལ་བ་རིན་པོ་ཆེ་གིས་རྩ་བ་ཉིད་ནས་དངུལ་གྱི་སྐོར་དེ་ལ་དེ་ནི་དཀའ་ངལ་ཡོད་མ་རེད། ཁོང་བོད་ཀྱི་བླ་ཆེན་རེད། ག་ས་ག་ནས་སློབ་མ་མང་པོ་དངུལ་ཕུལ་མཁན་ཡོད་རེད། དེ་འདྲ་ཅིག་དེ་དངུལ་གྱི་སྐོར་དེ་ལ་རྙོག་དྲ་གང་ཡང་ཡོད་མ་རེད་ཟེར། རྒྱ་མིའི་དངུལ་རེད་ལབ་ཡ་དེ་ཚོ་དཀྲུག་སྟངས་རེད་གསུངས་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཕེབས་པ་ནས་བཟུང་སྟེ་གཙང་མ་ཆགས་ཚར་བ་རེད། ད་ལྟའི་ཆ་ལ་རྒྱལ་དབང་ཀརྨ་པ་རྒྱ་གར་ཚུར་ཕེབས་ཡ་ལ། དེ་འདྲའི་གི་དཀྲུག་གཏམ་སྤེལ་ནས་རྒྱ་གར་གཞུང་ལ་ཐུགས་སྡུག་ཡོད་པ་བཟོ་ཡོང་བའི་ཁ་ཐུག་དེ་ལ་འགན་ཆེ་ཤོས་དེ་ང་རང་ཚོ་གི་སྒྲིག་འཛུགས་འདི་ལ་ཡོད་རེད་བསམ་གི་འདུག་དེ་གི་ངོས་ནས་གསལ་བཤད་གནང་ཡོད་རེད་དང་གནང་ཡོད་མ་རེད། གསལ་བཤད་གནང་མེད་ན་ག་རེ་བྱས་ནས་གནང་མེད་རེད། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་ཡོད་རེད། ཁོང་གཅིག་པུ་གི་གསལ་བཤད་གནང་འདི་རྒྱལ་བ་གཅིག་གི་ལག་དག་གི་མ་རེད་བ། དེ་འགན་དེ་ཧ་ལས་པ་ཅིག་འགན་ལྗིད་པོ་ཅིག་ང་རང་ཚོ་སྒང་ལ་ཡོད་རེད་བསམ་གི་འདུག་དེ་གི་ཐོག་ལ་ངེས་པར་དུ་གསལ་བཤད་མཐིལ་ཕྱིན་པ་ཅིག་གནང་དགོས་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཀརྨ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བཀའ་ཚོགས་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་དེ་ནང་བཞིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གི་ལྗགས་ལན་ལ་གཞི་བཞག་པའི་ཐོག་ནས། ད་ལྟ་ད་ལོ་ཆོས་རིག་ལས་ཁུངས་ཀྱི་ཕྱག་ལས་གནང་བཞག་པ་ཚང་མ་ལོ་ལ་བསྔགས་བརྗོད་ཞུ་བའི་ཐོག་ནས་ཨ་ནི་ལྷན་ཁང་གི་བཀའ་བློན་དབུས་པའི་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ནས་ང་ཚོ་བོད་ཀྱི་ནང་བསྟན་འདི་གལ་ཆེན་པོ་ག་ཚོད་ཡོད་པ་འདི་ངའི་ངོས་ནས་བརྗོད་མི་དགོས་པ་ཅིག་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་གི་ཁ་ཞུ་དགོས་རེད། ཕྱག་སྦྲེལ་ཁ་ཤས་ཤིག་སྔོན་ནས་གསུངས་སོང་། རྒྱལ་སྤྱིའི་སྟེང་ལ་ང་ཚོ་བོད་ཀྱི་ངོ་བོ་ལབ་པ་ཡིན་ནའི་རེད། བོད་པ་ལབ་དུས་ཅིག་ཁྱབ་བསྒྲགས་དང་པོ་འགྲོ་དུས་ཧ་ལམ་ནང་ཆོས་དེ་ཆགས་བསྡད་ཀྱི་འདུག་བོད་ཀྱི་ནང་ཆོས་དེ། བྱས་ཙང་དེ་འདྲ་ཡོད་དུས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་ལས་ཐད་ཀར་གནང་མཁན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ནང་ལོགས་ནས་ཆོས་རིག་ལྷན་ཁང་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ད་ག་རེ་ཞུ་དགོས་རེད། ང་ཚོ་བོད་ཀྱི་ནང་ཆོས་ནང་བསྟན་རྒྱལ་སྤྱིའི་སྟེང་ལ་འཕེལ་རྒྱས་འགྲོ་ཡ་དང་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་ཕྱག་ལས་གལ་ཆེ་ཤོས་གནང་མཁན་ཕོ་ཉ་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་ཁག་གི་ བླ་མ་བླ་ཆེན་གཡུང་དྲུང་བོན་དང་བཅས་པ་བླ་མ་བླ་ཆེན་ཁག་གིས་ཨ་ནི་ཕྱག་ལས་མང་པོ་ཞིག་གནང་བཞིན་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་ཆོས་རིག་ལྷན་ཁང་ངོས་ནས་ད་ག་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ཞབས་རིམ་ཐོག་ལ་ཡིན་ནའི་རེད། བླ་མ་བླ་སྤྲུལ་ཁག་ལ་ད་གདན་ཞུ་ཡིན་ནའི་རེད། གང་ལྟར་འབྲེལ་ལམ་ཟབ་པོ་ཉར་ཡས་ཀྱི་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་བཞིན་པ་ཞིག་རེད་ཤག་དྲ་རྒྱ་དྲ་ལམ་ནང་ལོགས་ནས་མང་པོ་མཇལ་འདུག་བྱས་ཙང་འདི་ལ་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡས་ཡིན། ངའི་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། བླ་མ་བླ་སྤྲུལ་ཁག་གཅིག་པུ་མ་ཡིན་པ་འདི་ནང་བཞིན་དགེ་འདུན་པ་ནང་ལོགས་ཡིན་ན་རེད། སྤྱིར་བཏང་ནས་ང་ཚོ་བོད་མི་ནང་ལོགས་ལ་ཆོས་དང་འབྲེལ་བའི་ཐོག་ནས་ཆོས་བརྒྱུད་འདྲ་མིན་དང་འབྲེལ་བའི་ཐོག་ནས་འཆམ་མཐུན་ཡོང་ཡས་ལ་ཡང་ཨ་ནི་ཆོས་རིག་ལྷན་ཁང་ངོས་ནས་དམིགས་བསལ་ཐུགས་འགན་བཞེས་དགོས་པ་ཅིག་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཆོས་རིག་ལྷན་ཁང་འདྲ་བོ་ཡིན་པ་ཡིན་ན་ཆོས་དང་རིག་གཞུང་གཅིག་པུ་མ་ཡིན་པ་ངའི་ངོས་ནས་ང་རང་ཚོའི་གི་བོད་མིའི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ཡིན་ནའི་རེད། གང་ལྟར་ང་ཚོ་བོད་མིའི་གི་ངོ་བོ་སྲུང་སྐྱོབ་གནང་མཁན་གྱི་ཐད་ཀར་འབྲེལ་བ་ཡོད་མཁན་གྱི་ལྷན་ཁང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས། ད་གཙོ་བོ་བྱས་པ་ཡིན་ན་ང་རང་ཚོའི་གི་བོད་ཀྱི་ནང་བསྟན་འདི་ང་རང་ཚོའི་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ང་རང་ཚོའི་བོད་མི་རིགས་དང་བོད་མི་རིགས་ནང་ལོགས་མིག་བལྟ་ཡོང་དུས། ནང་པ་གཅིག་པུ་མ་ཡིན་པ་ང་རང་ཚོ་ནང་ལོགས་ལ་ཡ། བོད་མི་ནང་ལོགས་ལ་ཁ་ཆེ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཐ་ན་ཆོས་ལ་དད་པ་ཡོད་མེད་མི་ལྟོས་པ་གང་ལྟར་དད་པ་མེད་པ་ལབ་ནའི་འགྲིག་རེད། གང་ལྟར་ཁ་ཤུ་བར་པ་ནི་ཚོགས་ཆོས་ཨེག་ནོ་སི་ཊིག་ཡིན་པ་ཡིན་ནའི་རེད། ཨེ་ཐི་ཨིསི་ཊི་ཡིན་པ་ཡིན་ནའི་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་བོད་མི་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་ཆེད་དུ་ཡ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་མཉམ་པོ་ག་འདྲས་འཐེན་ཐུབ་ཀྱི་འདུག་ཁོ་རང་ཚོ་ལ་ཡ་ཕྱག་རོགས་ག་འདྲས་གནང་ཐུབ་ཀྱི་འདུག་སྤྱིར་བཏང་ནས་ང་ཚོ་ལས་བསྡོམས་ཀྱི་ནང་ལ་མིག་ཞིག་ལྟ་དུས་ཆ་ཚང་པ་གཅིག་ནང་པའི་དགོན་པ་ཁག་ལ་དང་། བཙུན་མའི་དགོན་པ་ཁག་དེ་མ་གཏོགས་ཧ་ལམ་ཧ་ལམ་ཕྱི་ལོགས་ལ་ཡ་གལ་ཨ་ཡོད་ན་བསམ་པའི་ཚོར་བ་བྱུང་། བྱས་ཙང་དེ་འདྲ་ཡོད་དུས་ཏན་ཏན་སྐབས་རེ་གནས་སྟངས་ག་རེ་ཆགས་ཡོད་ཞུས་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལ་འགྲོ་སྟངས་ཅིག་རེད། བཤད་ཐུབ་མཁན་གྱིས་བཤད་ཐུབ་ཀྱི་རེད། ཡར་ཞུ་ཐུབ་མཁན་གྱིས་ཞུས་བྱས་སོ་སོའི་གི་དཀའ་ངལ་སེལ་གྱི་འབད་བརྩོན་བྱེད་ཀྱི་རེད། དེ་སྐབས་རེ་ཁ་ཤས་ཀྱིས་ད་དེ་ཞུས་པ་ཡིན་ན་སོ་སོའི་གཞུང་ལ་དཀའ་ལས་བཟོ་གི་རེད་ཟེར་ཡར་མ་ཞུས་ནས་ལྷག་བསྡད་མཁན་མང་པོ་ཞིག་ཡོད་རེད། དེ་དངོས་ཡོད་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། བོད་མི་རིགས་ཡིན་པ་ནང་ལོགས་ནས། ཁ་ཆེ་ཡིན་པ་ནི་རེད། ཡེ་ཤུ་ཡིན་པ་ནི་རེད། ཆོས་དད་མེད་མཁན་ནང་ལོགས་ཡིན་པ་ནི་ཁོ་རང་ཚོ་ལ་ཕར་ཆོས་རིག་ལྷན་ཁང་ངོས་ནས་ཕར་སྙོབ་པའི་གི་འབད་བརྩོན་གནང་གི་ཡོད་པ་ཡིན་ན་ཞེས་བྱས་ང་བཀའ་འདྲི་ཞུ་འདོད་བྱུང་། གལ་ཏེ་གནང་གི་མེད་པ་ཡིན་ན་དེ་འདྲ་གནང་པ་ཡིན་ན་ངའི་ངོས་ནས་དགེ་མཚན་ཞིག་མཐོང་གི་འདུག་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་འདི་ཐོག་ལ་ཡིན་གཅིག་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཞུ་ན་ཆོས་རིག་ཟེར་དུས་ནང་ཆོས་གཅིག་པུ་མ་ཡིན་པ་དེ་ལས་ལྷག་ཞིག་ང་ཚོ་རྩམ་ཟན་བོད་མི་སུ་ཡིན་པ་ཡིན་ནའི་དེ་ལ་ཚང་མ་སྙོབ་པའི་གི་འབད་བརྩོན་དེ་ངའི་ངོས་ནས་གནད་འགག་ཞིག་མཐོང་གི་འདུག་བྱས་ཙང་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་འབད་བརྩོན་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་སྐུ་སྲུང་ཕེབས་ཡ་འདྲ་མ་གཏོགས། དེ་རིང་ཚོགས་ཐེངས་འདི་རང་ལ་བཞུགས་རོགས་གནང་ཟེར་ཞུ་ཡ་ཡིན། ད་ལྟ་འོས་དེ་ཚོགས་ཐེངས་འདི་རང་ནས་བསྐྱར་དུ་འོས་བསྡུ་གནང་ཡ་ཡིན། ནང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཚོགས་གཙོ་མཆོག་སྤྱི་འཐུས་རྣམ་པ་ཕལ་ཆེར་བཞི་ལྔ་ཅིག་བྱུང་སོང་། བཀུར་འོས་སྤྱི་འཐུས། ད་གིན་གཅིག་འདི་ད་གིན་དང་པོ་ལན་ཞུ་རྒྱུ་བསྡད་པ་གཅིག་གིས་དེ་ལན་དེ་རག་སོང་། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ང་ཚོ་སྔོན་མ་ལོ་མང་པོ་སྔོན་ནས་ཧིན་དི་གི་སྐད་ཀྱི་ཐོག་ནས་དེ་ཟབ་སྦྱོང་ཅིག་ནང་ཆོས་ནང་པའི་ལྟ་གྲུབ་ཁྲིད་མཁན་གྱི་ཟབ་སྦྱོང་ལོ་གཅིག་བྱེད་མཁན་ཅིག་ས་རཱ་བོད་ཀྱི་མཐོ་སློབ་དང་ཝཱ་ཎ་མཐོ་རིམ་གཙུག་ལག་སློབ་གཉེར་ཁང་ཁྱོན་བསྡོམས་པའི་མི་གྲངས་25་ཅིག་བདམས། དེ་གའི་ལོ་གཅིག་ཐོན་ལག་འཁྱེར་དེ་ཚོ་ཕུལ་འདུག་བྱས་བྱས་ཚང་མ་བྱུང་ཤག་ད་དེའི་ནང་ནས་ད་ལྟ་ང་ཚོ་ལ་ཐོ་ཡོད་པ་མི་10་ཅིག་ད་ལྟ་ག་རེ་ག་རེ་གནང་བསྡད་ཡོད་མེད་དེ་ཐོ་ཅིག་ཡོད། བྱས་ཙང་ད་ཁོ་རང་ཚོས་ད་ལྟ་ཧིན་དི་གི་ཐོག་ནས་ང་རང་ཚོའི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་ཚོའི་ཐོག་ལ་ཐུགས་ཁུར་བྱུང་པ་ཡིན་ན་ཁོ་རང་ཚོས་ད་ལྟ་ག་རེ་གནང་གི་ཡོད་པའི་ཐོ་ཅིག་ཡོད། དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་དེ་མ་མགྱོགས་པོ་བྱས་བྱས་ཅིག་ཞུ་ཆོག་ག་ཅིག་དཔེར་ན་བློ་བཟང་འཇམ་དབྱངས་ལགས་བཀྲ་ཤིས་འཁྱིལ་དགོན་པ་ནས་རེད་ཤག་དབུ་མའི་ལམ་གྱི་གཞུང་དབུ་མའི་གཞུང་ཐོན་པ་ལ་ལོ་གཅིག་ཡོད་པ་དང་ཨ་ནི་དགོན་པ་ཞོར་དུ་དགེ་རྒན་བྱེད་བཞིན་པ་རེད་ཤག་དེ་ནས་ཟླ་བ་སྒྲོལ་མ་ལགས་བཙུན་དགོན་སྒྲོལ་མ་གླིང་ནས་རེད། ཚད་མའི་རྒྱུགས་སྤྲོད་བྱེད་བཞིན་པ་རེད་འདུག་ཚེ་རིང་སྒྲོལ་མ་ལགས་བཙུན་དགོན་སྒྲོལ་མ་གླིང་ནས་རེད་འདུག་ཨ་ནི་མཛོད་ཀྱི་རྒྱུགས་སྤྲོད་བྱས་འགྲོ་བཞིན་པ་རེད་ཤག་བསྟན་འཛིན་ཆོས་དབྱིངས་ལགས་བཙུན་དགོན་སྒྲོལ་མ་གླིང་ནས་རེད་འདུག་མཛོད་ཀྱི་རྒྱུགས་སྤྲོད་འགྲོ་བཞིན་པ་རེད་ཤག་ཐུབ་བསྟན་ཆོས་འཛིན་ལགས་བཙུན་དགོན་སྒྲོལ་མ་གླིང་ནས་རེད་འདུག་མཛོད་ཀྱི་རྒྱུགས་སྤྲོད་འགྲོ་བཞིན་པ་རེད་ཤག་བཙུན་མ་བསོད་ནམས་བདེ་སྐྱིད་ལགས་འཇམ་དབྱངས་ཆོས་གླིང་ནས་རེད་འདུག་གཞུང་ཆེན་སློབ་གཉེར་ཟིན་ཏེ་ད་ལྟ་དགོན་པར་བཞུགས་ཤག་ཕུར་བུ་ཚེ་རིང་ལགས་རྫོང་སར་བཤད་གྲྭ་ནས་རེད་ཤག་བསླབ་པ་ཐོན་ནས་ད་ལྟ་དགོན་པར་དགེ་རྒན་བྱེད་བཞིན་པ་རེད་འདུག་ཀུན་བཟང་མཁྱེན་རབ་ལགས་ད་ཧི་མ་ལ་ཡའི་རི་རྒྱུད་ནས་རེད་ཤག་རྫོང་སར་བཤད་གྲྭར་བྱས་རྗེས་དགོན་པ་ལ་ལོ་གཅིག་དགོངས་པ་ཞུས་བྱས་ནས་ཨེ་ནས་ཤྲི་ལང་ཀ་ལ་པཱ་ལིའི་གི་སྐད་ཐོག་ལ་སྦྱོང་བརྡར་ཆེད་ ཕེབས་ཡག་ཡིན་ཟེར་དེ་འདྲ་བཀའ་གནང་བཞག་དགུ་པ་དེ་དགེ་སློང་དགེ་འདུན་གྲགས་པ་སེར་བྱེས་གྲྭ་ཚང་རེད་བཞག་དགེ་བཤེས་བཏང་ཟིན་པ་དང་ད་ལྟ་དགོན་པ་ལ་བཞུགས་བཞག་དགེ་སློང་བྱམས་པ་ཐོགས་མེད་སེར་བྱེས་གྲྭ་ཚང་རེད། སློབ་གཉེར་བྱེད་བཞིན་པ་རེད་འདུག་འོ་ད་ལྟའི་ཁོ་སྔོན་མའི་གི་ལས་གཞི་འདི་བརྩམས་བྱས་ནས་ཁོ་རང་ཚོ་ཐོན་བསྡད་པ་དེ་གས་འདུག་འདུག་ཡིན། ད་དེའི་གཞུག་ལ་ད་ལྟ་འདི་འདྲ་བའི་ཟབ་སྦྱོང་དེ་འདྲ་ང་ཚོ་སྤེལ་ཐུབ་མི་འདུག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེའི་གཞུག་ལ་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཚོ་གི་འབོད་སྐུལ་དང་བསྔགས་བརྗོད་དེ་གས་དེ་ལ་ངས་འདི་རེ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 ་བྱས་ལན་ཞུ་མ་དགོས་བྱས་བྱས་བསྔགས་བརྗོད་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འབོད་སྐུལ་དེ་གས་དེ་སེམས་འཇོག་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་ད་ངས་དོན་དག་རྡོག་རྡོག་གཅིག་ཞུས་ན་ད་ལྟ་དཔེ་ཁྲིད་དགེ་རྒན་ལ་སོགས་པའི་ཕོགས་དེ་གས་མང་པོ་ཅིག་ད་ད་ལྟའི་ཆ་ལ་འདུག་འདུག་ཡ་རླབས་ཆེན་པོ་བྱས་བྱས་སྤར་དགོས་འདུག་ཟེར་ནས་བཀུར་འོས་སྤྱི་འཐུས་ཁག་ཁ་ཤས་ཀྱིས་གསུངས་ཡོང་གི་ཡོད་རེད། དེའི་ཐོག་ལ་ད་ད་ལྟ་སེམས་ནང་ལ་རེ་བ་སེམས་ཡག་ད་ང་ཚོ་ལམ་ཕྱོགས་ཅིག་ག་རེ་བྱེད་ཀྱི་ཡོད་ཟེར་ན། ད་བར་ལམ་འཚམས་འདྲི་ལྟ་སྐོར་དེ་འདྲའི་འགྲོ་དུས་དེ་ཚོའི་ཐོག་ལ་ཏན་ཏན་ཤུགས་ཆེན་པོ་ཚོར་སྣང་ཡོང་མཁན་དང་གསུང་མཁན་དེ་འདྲའི་མང་པོ་འདུག་དེ་ཚོའི་སྐོར་ལ་བཀའ་ཤག་ལ་སྙན་སེང་ཡང་ཞུས་ཡོད། ཡིན་ནའི་ཅིག་ཁོ་དངོས་ཡོད་གནས་ཚུལ་གྱི་ཆ་ནས་ང་ཚོ་འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད་དུས། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ན་ང་རང་ཚོའི་ནང་པའི་གི་ད་ཆོས་ཟེར་ནས་མི་འདུག་དེ་ལ་དབྱེ་བ་གསུམ་ཕྱེ་གནང་བྱས་ནས་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ཨ་ནི་སོ་སོས་ཉམས་ལེན་བྱེད་ཡག་གི་ནང་པའི་ཆོས་ཟེར་བྱས། ནང་པའི་ཚན་རིག་དང་ལྟ་གྲུབ་དེ་གཉིས་དེ་ཁོ་ཤེས་ཡོན་རང་གི་ངོ་བོ་ཐོག་ནས་དེ་འདྲ་བྱེད་ཡག་ཡིན་དུས་བྱས་ཙང་ད་ལྟ་ང་ཚོ་གི་ཆོས་སྡེ་དགོན་པ་གྲྭ་ཚང་དང་དཔེ་ཁྲིད་དགེ་རྒན་དེ་འདྲ་མང་པོ་ཅིག་ཐོག་མར་སླེབས་དུས་ནང་པའི་ལྟ་གྲུབ་དང་དེ་ཚོའི་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡིན་དུས། ཨ་ནི་དེ་གས་དེ་ཨ་ནི་སྔས་མ་དཔལ་ལྡན་ཚོགས་གཙོ་མཆོག་ཨ་རི་གི་རོགས་ཚོགས་ད་གཞུང་ནས་ཡིན་པ་གཅིག་པ་རེད། PRM་ཟེར་མཁན་དེའི་ནང་ལོགས་ལ་སྔས་མ་ང་ཚོ་གསར་འབྱོར་གྲྭ་རྒྱུན་ཚོ་ལ་སློབ་ཡོན་ལ་སོགས་པ་དེ་འདྲའི་རག་པའི་སྐབས་ལ་ང་ཚོས་འགྲེལ་བཤད་ཞུས་བྱས་ནས་བོད་ཀྱི་སྲོལ་རྒྱུན་ཤེས་ཡོན་ཟེར་མཁན་གཅིག་གི་ཐོག་ནས་ད་ལྟ་སློབ་ཡོན་ལ་སོགས་པ་དེ་གས་རག་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་ད་ལྟ་རོགས་ཚོགས་ཆེ་ཁག་དེ་ཚོའི་ནང་ལོགས་ལ་ཨ་ནི་ཤེས་ཡོན་འདིའི་ཐོག་ལ་ང་ཚོ་སྲོལ་རྒྱུན་གྱི་ཤེས་ཡོན་དེ་གས་དེ་ཡ་ཚུད་ཐབས་བྱས་པའི་ཐོག་ནས་ཨ་ནི་ད་ལྟ་སྤར་ཆ་ཞུ་ཡག་གི་མཚོན་པའི་དེ་གས་དེ་འབད་རྩོལ་ད་ཞུ་ཡག་གི་དེ་ཡོད། གལ་སྲིད་ད་དེ་འདྲའི་གི་དཀའ་ངལ་མུ་མཐུད་ཅིག་འཕྲད་པ་ཡིན་ན་ད་བཀའ་ཤག་ལམ་སྟོན་ཞུས། ཆོས་རིག་ལས་ཁུངས་རང་གིས་ད་ཅིག་ག་འདྲས་བྱས་པ་འདུག་ནས་གང་ལྟར་ད་རོགས་དངུལ་ཕོན་ཆེན་པོ་ཅིག་མ་འཚལ་བ་ལ་ད་ལྟའི་དེ་གས་དེ་ག་རེ་ཟེར་དགོས་རེད། ད་ཟད་མེད་ཅིག་བཏོན་ཡོང་ས་འདྲ་ཅིག་ཁྱོན་ནས་ཡོད་མ་རེད། ད་ད་ལྟ་ལོ་མང་པོའི་རིང་ལ་ཆོས་རིག་གི་མ་དངུལ་དེ་ནས་རྐྱང་རྐྱང་ཅིག་མར་ཟ་ཆག་ར་ཅིག་འགྲོ་བྱས་བསྡད་བསྡད་ཡོད་དུས་དེ་གས་དེ་ཁོ་གསལ་པོ་བྱས་བྱས་སྙན་སེང་ཞུ་ཡ་ཡིན། ད་དེ་གི་དངུལ་དང་འབྲེལ་བ་དེ་གས་ཚང་མ་ཅིག་གྱོང་པོ་བྱས། དེ་ནས་ད་ད་ལྟ་དགེ་བཤེས་མ་དང་མཉམ་པ་ད་ལྟ་ཆོས་བརྒྱུད་སོ་སོ་སོ་ནས་སློབ་དཔོན་མ་ལ་སོགས་པ་དང་དེ་གས་དེ་རྗེས་མ་ཐོན་ཡོང་པའི་སྐབས་ལ་གང་ས་ཅི་ཐད་ནས་གཅིག་གྱུར་ཡོང་བའི་འབོད་སྐུལ་གནང་སོང་། དེ་ངེས་པར་དུ་ཐུབ་པ་ཞུ་གི་ཡིན། ངེས་པར་དུ་ཡོང་གི་རེད་ཞུ་ཡ་ཡིན། དེ་ནས་དགོན་པ་ཞིག་གསོའི་སྐོར་ལ་དེའི་མཚན་འཁོད་མ་འཁོད་དང་ད་རེས་ལས་བསྡོམས་འདིའི་ཐོག་སླེབས་མ་སླེབས་མང་པོ་ཅིག་གསུངས་སོང་། བཀུར་འོས་སྤྱི་འཐུས་ཚོས་མཁྱེན་ས་རེད། མཁྱེན་གསལ་རེད། ད་རེས་ང་ཚོ་གི་འདི་ལས་བསྡོམས་འདི་ད་རྩིས་ལོ་སྔ་མའི་བཟོ་ལྟ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་ལམ་ནས་སྙན་ཞུ་མང་པོ་འབྱོར་བྱས་ནས་ང་ཚོས་འདུག་བྱས་བྱས་ཕུལ་གང་ཐུབ་བྱས་བསྡད་མཁན་མང་པོ་ཅིག་ད་ལྟ་ད་རྩིས་ལོ་རྗེས་མ་དེ་ནང་སླེབས་བསྡད་ཀྱི་ཡོད་དུས་མང་པོ་ཅིག་ལ་ཕལ་ཆེར་ཐོབ་བསྡད་ཡོད་ཀྱི་རེད། མང་པོ་ཅིག་ད་ད་ལྟ་འདུག་སེ་དགོངས་བཞེས་གནང་མུས་སྒང་བསྡད་ཡོད་ཀྱི་རེད། བྱས་ཙང་འདི་ན་མཚན་ཐོ་ནང་ལ་མ་སླེབས་པ་ཙམ་གྱིས་མ་ཚུད་པ་དང་དེ་འདྲའི་དགོངས་བཞེས་མ་གནང་རོགས་ཞུ་ཡ་ཡིན། དེ་དང་ཆབས་ཅིག་གསལ་བཤད་ཞུ་ཡ་གཅིག་ལ། ང་ཚོ་དགོན་པ་གསར་རྒྱག་གི་ཐོག་ལ་གའི་ཕུལ་ཐུབ་ཀྱི་ཡོད་མ་རེད། ད་ཞིག་གསོ་དང་ཨ་ནི་ཅིག་ཞིག་གསོ་དང་འབྲེལ་བའི་གི་ད་ཆ་འགའ་བྱུང་གི་དེ་འདྲའི་ཐོག་ལ་ཨ་ནི་ཅིག་མ་གཏོགས་ཅིག་གསར་རྒྱག་དེ་ཚོའི་ཐོག་ལ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་སྔོན་ན་དཔེར་ན་ད་གིན་ཀ་བློན་སྦུག་ཐར་པ་ཆོས་གླིང་གི་དཔེ་གསུངས་སོང་། དེ་ང་རང་ཡ་གིར་འགྲོ་དུས་ཡ་ཁོང་ཚོས་སེམས་ཚོར་ཆེན་པོ་ཅིག་ཞུ་གི་འདུག་སྙན་ཞུ་དེ་གས་ཡར་ཕུལ་བ་ཡིན། བཀའ་ཤག་ལ་སྙན་སེང་ཞུས་པ་ཡིན། བྱེད་དུས་ཙམ་པ་ད་འདི་གང་ལྟར་ང་ཚོས་ད་ལྟ་ད་ཐབས་འཚོལ་ཐབས་ཤེས་བྱེད་ཡ་ཅིག་སྒང་ལ་དགོངས་པ་བཞེས་བཞིན་པ་རེད་ཞུ་ཡ་ཡིན། དེ་ནས་རྒྱུན་ལས་ཀྱི་དྲི་བ་བདུན་པ་དེའི་ནང་ལ་ནང་ཆོས་ངོ་སྤྲོད་ཀྱི་སྙན་ཐོའི་ནང་ལ་མ་སླེབས་པ་འདྲ་པོ་དེ་གཅིག་བཀའ་གནང་སོང་། ད་དེ་གས་དེ་ད་ལྟ་ང་ཚོའི་དེའི་ལས་བསྡོམས་ནང་ལོགས་ལ་ནང་ཆོས་ངོ་སྤྲོད་ཀྱི་སྙན་ཐོ་སླེབས་བསྡད་པ་དེ་ས་གནས་འགོ་འཛིན་ཁག་39ལ་ཨ་ནི་མ་དངུལ་ཁྲི་གཉིས་གཉིས་བཞག་བྱས་ནས་ཨ་ནི་ལོ་རེ་རེ་ནང་ལ་ལས་རིམ་སྤེལ་ཡག་དང་ཨ་ནི་དེའི་གི་ཅིག་ངོ་སྤྲོད་ཀྱི་ཚོགས་ཆུང་ཡོད་རེད། དེ་ཚོ་བརྒྱུད་བྱས་ནས་ལས་རིམ་སྤེལ་བྱས་ནས་ཨ་ནི་ཁྲི་གཉིས་དེ་མ་དངུལ་རང་རེད། ལས་འགུལ་སྤེལ་བྱས་ནས་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་ཡིན་ན་དེ་ཆོས་རིག་ལས་ཁུངས་ནས་མར་ཞུ་ཡག་གི་དེ་རེད། བྱས་ཙང་དེ་མ་གཏོགས་ཅིག་གི་གཞན་དག་ད་ལྟ་ད་དགོན་སྡེ་གྲྭ་ཚང་དང་དཔེར་ན་ད་ལྟ་རྡ་རམ་ས་ལ་ན་ཤུགས་ཆེན་པོ་ཡོད་རེད་གསུང་གི་ནང་བཞིན་རེད། དེ་ཚོ་ད་ལྟ་ང་ཚོ་དེའི་ནང་ལ་གསལ་གི་མི་འདུག་ག་བྱས་ཙང་ཁོང་སོ་སོ་ནས་ད་ཅིག་གི་གནང་བཞག་པ་དེ་གས་དེ་ད་ལྟ་ང་ཚོའི་དེའི་ནང་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡག་ཡིན། རྗེས་མ་གལ་སྲིད་ཚང་མ་ལོ་སླེབས་ཐབས་ཅིག་བྱས་པ་ཡིན་ན་ད་དེ་ཏོག་ཙམ་ཅིག་ང་ཚོ་དགོངས་པ་ཆེ་ཅིག་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཞུ་ཡག་ཅིག་ཡིན། དེ་ནས། ད་དེ་ནས་འབོད་སྐུལ་དེ་གས་ལ་ ཞུ་མ་དགོས་བྱས། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་དང་བླངས་ཞབས་རིམ་ནང་ལོགས་ལ་སྲོག་བླུ་ཚེ་ཐར་བཏང་པ་དེ་གས་དེ་གཅིག་ལྷོ་ཕྱོགས་ཀྱི་ད་ལྟ་གཞིས་ཆགས་ཁག་དང་དེའི་ནང་ནས་ཕལ་ཆེར་བེ་ལ་ཀོ་པི་དེ་གས་དེ་ཇི་མ་ཇི་བཞིན་ཅིག་དེ་ནང་འཁོད་མེད་པ་བཟོ་འདྲ་ཅིག་འདུག་གསུངས་སོང་། དེ་ཏན་ཏན་རང་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཕུལ་མ་ཐུབ་པ་ཡིན་སྲིད་ཀྱི་རེད། བྱས་ཙང་གང་ལྟར་ངས་ད་ལྟ་ངའི་མདུན་ལ་ཡོང་མཁན་ལས་རིམ་རྒྱས་པ་གི་ཐོ་གཞུང་དེ་ཚོའི་ནང་ལ་བལྟས་དུས་དེ་གསལ་པོ་ཅིག་ཐོན་གྱི་མེད་པ་བཟོ་འདྲ་ཅིག་འདུག་བྱས་ཙང་དེ་ཏན་ཏན་རང་ད་དེ་གང་ལྟར་ས་གནས་འགོ་འཛིན་བརྒྱུད་བྱས་ནས་ང་ཚོ་ལ་ཡ་གྲུབ་ཐོ་དེ་ཕུལ་བ་དེའི་ནང་ལ་སླེབས་ཡོད་ན་ད་ང་ཚོ་འདིའི་ནང་ལ་སླེབས་དགོས་ཀྱི་ཡོད་རེད། གལ་སྲིད་དེ་སླེབས་མ་ཐུབ་པ་ཡིན་ན་ད་ཚེམ་ལས་འཁྱོལ་བ་རེད། བྱས་ཙང་འདི་ད་ལྟ་ཞིབ་འཇུག་བྱེད་ཡ་རེད་ཤག་ཞུ་ཡ་ཡིན། ཨེ་ནི་ཞིག་གསོའི་སྐོར་དང་ཞབས་རིམ་སྒྲུབ་ཐོའི་ནང་གསལ་མིན་ཟེར་མཁན་དེ་ཚོ་ད་ཞིག་གསོའི་སྐོར་དེ་ཞུས་ཚར་བ་ཡིན། ཞབས་རིམ་སྒྲུབ་ཐོའི་ནང་གསལ་མིན་དེ་ཡ་ད་ལྟ་ད་ག་རང་ཡིན། ས་གནས་འགོ་འཛིན་བརྒྱུད་ནས་ཡ་སྒྲུབ་ཐོའི་ནང་ཕུལ་ཡོད་ན་ཡོད་རེད། གཞན་ད་དེ་སླེབས་ཐུབ་ཀྱི་ཡོད་མ་རེད། ཞུ་ཡ་ད་ཨ་ནི་བཀུར་འོས་སྤྱི་འཐུས་རྗེས་མ་འདི་གིས་ད་ཆོས་དང་རིག་གཞུང་གི་གལ་གནད་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་དེ་གས་དེ་འགྲེལ་བཤད་བསྐྱོན་སོང་། དེ་གས་ཚང་མ་ལོག་ལ་ད་མོས་མཐུན་དང་ག་རེ་ཟེར་དགོས་རེད། དེ་གཅིག་མཐུན་ཞུས་པའི་ཐོག་ནས་དེ་ཞུ་ཡ་ལ་ད་ལྟ་ང་ཚོ་དེ་རིག་གཞུང་ཧ་ལས་པའི་རྒྱ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་ཆོས་དང་རིག་གཞུང་ཟེར་ཡ་ཆོས་དེ་ཆོས་བརྒྱུད་ཆེན་པོ་ལྔ་དང་ད་ལྟ་གཡུང་དྲུང་བོན་ཇོ་ནང་དང་བཅས་པ་དེ་གས་ཚང་མ་ཡོད་དུས། ད་ལྟ་ང་ཚོའི་ལས་བསྡོམས་ནི་ནང་ལ་ཁྱབ་ཁོངས་དང་བཅས་པ་གསུང་གི་ཡོད་རེད་དེ། དེ་ཁྱབ་ཁོངས་ནང་ལོགས་ལ་ད་ལྟ་ང་ཚོའི་འཛིན་སྐྱོང་སྒྲིག་གཞིའི་ནང་ལོགས་ལ་ལས་ཁུངས་སོ་སོའི་གི་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཟེར་མཁན་དེ་ཚོ་གི་ད་ལས་བསྡོམས་ཅིག་ཡར་སླེབས་ཀྱི་ཡོད་རེད། དེ་སྤྱི་འཐུས་རྒྱུན་ལས་ལ་ཕུལ་བྱས་ནས་ཞིབ་འཇུག་གནང་ཐུབ་ཀྱི་ཡོད་རེད། ད་དེ་མ་ཡིན་པ་གི་ཅིག་དཔེར་ན་ད་ལྟ་དགོན་སྡེ་གྲྭ་ཚང་ང་ཚོ་ད་ལྟ་277ཟེར་ད་ཆ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་སོ་སོ་སོ་གནང་བསྡད་པ་དེ་གས་དེ་ང་ཚོ་དེ་འདྲའི་གི་ཅིག་གི་བཟོ་ལྟ་ཅིག་གི་སྒྲིག་འཛུགས་ཅིག་ནང་ལ་སྒྲོམ་གཞི་ཅིག་ནང་ལ་མེད་པ་ཡིན་དུས་དེ་གས་ཚང་མ་དེ་ཅིག་སླེབས་མ་ཐུབ་ཡ་ཆགས་བསྡད་ཡོད་རེད། རྩ་བའི་དེ་གས་ཚང་མ་ལོ་སོ་སོ་སོའི་ངོས་ནས་ད་བླ་ན་མེད་པའི་གི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་སྲུང་སྐྱོབ་དང་ནང་བསྟན་གོང་འཕེལ་དེ་གས་ཚང་མ་ཅིག་བྱུང་བསྡད་ཡོད་རེད་དེ། ཆོས་རིག་ལས་ཁུངས་ནང་ལས་བསྡོམས་ནང་ལོགས་ལ་ད་ལྟ་ད་སླེབས་མ་ཐུབ་ཡ་གི་གནས་སྟངས་དེ་འདྲའི་ཅིག་ཁོ་སྒྲོམ་གཞི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཟེར་ནས་འདི་ཞུ་ཡ་ཡིན། དེ་དང་དེ་བཞིན་གྱི་རིགས་གཅིག་རྐང་འཛིན་གྱི་ཐོག་ནས་གལ་ཆེན་པོ་ཡིན་པ་དང་དེ་གས་དེ་ག་འདྲས་ཐོན་ཡོད་མེད་དེ་གས་ཚང་མ་ལོ་ད་སྙན་ཐོ་བྱེད་ཡ་ད་དེ་གས་དེ་ད་ད་ལྟ་ཆོས་རིག་ལས་ཁུངས་ཀྱི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་རིམ་འདི་ད་ལྟ་བསྐྱངས་དང་སྐྱོང་བཞིན་པ་བྱས། ད་དེ་ལས་ཡང་ཨ་ནི་ད་ཁ་སང་ལྷག་ཏུ་ཞུས་པ་ནང་བཞིན་ལས་ཁུངས་གཅིག་གི་སྒོ་ནས་ཞུ་བར་དོ་བྱེད་ཡ་དེ་སྤྱིར་བཏང་གི་དཀའ་ངལ་གྱི་རང་བཞིན་ཞིག་འཕྲད་ནས་ད་ད་ལྟ་ག་འདྲས་རེ་བྱེད་དགོས་ཡིན་ན་བསམ་བསྡད་ཡོད་དུས་གཅིག་བྱས་ན་དེ་ཚོ་མཉམ་དུ་བསྡོམས་བྱས་ནས་རྗེས་མ་བྱེད་ལམ་བྱེད་དེ་དེ་འདྲས་ཆགས་སྲིད་ཀྱི་མེད་འགྲོ། གཅིག་བྱས། དེ་ནས་དགེ་བཤེས་དཔེར་ན་ཆ་བཞག་པ་ཡིན་ན། ད་ལོ་རྩིས་ལོ་འདིའི་ནང་ལ་དགེ་བཤེས་ག་ཚོད་ཐོན་ཡོད་རེད་གསུང་ཡ་དེ་གསུངས་སོང་། དེ་ཚོ་ཚང་མ་ང་ཚོའི་ལས་བསྡོམས་ནང་མ་སླེབས་ཡ་གི་རྒྱུ་མཚན་དེ་གཅིག་པ་གཅིག་རྐྱང་རེད། ཡིན་ནའི་བར་ལམ་ནས་དགེ་བཤེས་དཔེར་ན་ད་དགེ་ལུགས་ཀྱི་གདན་ས་སེ་འབྲས་དགའ་གསུམ་རེ་རེ་ཅིག་མཚོན་གྱི་ཡིན་ན་བར་ལམ་ལོ་ཁ་ཤས་ཀྱི་སྔོན་ནས། ནི་མང་མཐའ་ལ་གྲྭ་ཚང་རེ་རེ་ནས་དགེ་བཤེས་ལྷ་རམས་པ་ག་ཚོད་ད་དེ་25 25ཡང་ཕལ་ཆེ་བ་ཆགས་བསྡད་ཡོད་དུས་ཙམ་པ་ད་མང་མཐའི་དབང་དུ་བྱས་ན་ལོ་གཅིག་ལ་150སླེབས་ཐུབ་ཡ་ཆགས་བསྡད་ཡོད་རེད། ཨིན་དེའི་ནང་ནས་ཡང་ག་རེ་ཟེར་རེད། དགེ་ལུགས་རྒྱུགས་སྤྲོད་ཟེར་ཡ་དེ་རིམ་པ་མང་པོ་ཅིག་ཡོད་རེད། རིམ་པ་གསུམ་བྱས་བྱས་དེ་གས་དེ་ཐོན་མ་ཐུབ་པ་ཡིན་ན་ཨ་ནི་ཡང་སློབ་དཔོན་ཟེར་ཡ་དང་བཀའ་རམས་ཟེར་ཡ་དེ་འདྲས་ཀྱི་ལག་འཁྱེར་གནང་གི་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིར་དཔལ་ལྡན་འབྲས་སྤུངས་ལོ་600འཁོར་བའི་དུས་སྟོན་དང་སྟབས་བསྟུན་བྱས་ནས་ལག་འཁྱེར་མང་པོ་ཅིག་གསོལ་རས་གནང་ཡོད་རེད། དེ་དུས་ཙམ་པ་ལོ་གསུམ་གྱི་ལག་འཁྱེར་སྤྲོད་དེབ་དེ་གས་དེ་དེབ་ཅིག་གནང་ཡོད་དུས་དེའི་ནང་ལ་700ལྷག་ཡོད་རེད། ལོ་གསུམ་གྱི་ནང་ལོགས་ལ་700ལྷག་བྱས་བྱས་འདུག་ཟེར་ཡོད་དུས། འོ་དེའི་ནང་ལ་དགེ་བཤེས་ལྷ་རམས་པ་དང་གཞན་དག་གཉིས་དེ་བྱས་བྱས་འདུག་ཟེར་ཡོད་དུས་དེ་འདྲའི་དཔེ་མ་སྲིད་པའི་དེ་མང་པོ་ཐོན་གྱི་ཡོད་རེད། ཨ་ནི་དེ་གས་དེ་ད་ག་པར་ཡིན་ན་གཅིག་ལ་ག་རེ་ཟེར་དགོས་རེད་ད། ཕན་ཐོགས་དང་གཅིག་གི་བསྟན་པ་ལ་བྱ་བ་བྱས་བསྡད་ཡོད་པ་གི་ཡིད་ཆེས་ཞུ་གི་ཡོད། དེ་ནས་ད་བཀུར་འོས་སྤྱི་འཐུས་རྗེས་མ་དེ་གིས་ད་ལྟ་ཁ་སང་འདི་ངས་འདི་རྒྱ་ཡིག་དགེ་རྒན་གྱི་ཕོགས་ཐོག་ལ་འགྲེལ་བཤད་རྒྱབ་ཕྱོགས་དེ་སྤྱི་འཐུས་སྒང་ལ་ཕར་གཡུག་པ་སོགས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་དུས། རྩ་བ་ཉིད་ནས་མེད། དེ་ཟེར་ཡག་འདི་ད་ཁོ་གང་ཡིན་ཟེར་ན་གླ་ཕོགས་གཞན་དག་བརྩིས་ན་ཁོ་ཡར་གཟེངས་སུ་ཐོན་པ་མཐོ་པོ་ཞིག་ཆགས་བསྡད་འདུག་ག་ལ། དེ་བྱེད་དུས་ཁོ་དམིགས་བསལ་ཚོགས་ཆུང་བཙུགས་བྱས་ཁོ་ཚོའི་རྒྱབ་གཉེར་བྱས་བྱས་ནས་ཨ་ནི་འདི་བསྐོས་བཞག་པ་ཅིག་བྱས། ཨ་ནི་དེའི་སྒང་ལ་ད་དེ་ཁ་སང་རྒྱུ་མཚན་གཉིས་པ་ཅིག་ངས་ཞུ་ཐུབ་ཡོད་མ་རེད། ག་རེ་རེད་ཟེར་ན་དེ་དུས་ཙམ་པ་དཔེ་མ་སྲིད་རག་ཁག་པོ་བྱུང་བ་རེད་ནོ། དེ་བྱས་ཙང་འདི་གཅིག་བྱས། གཉིས་ནས་ད་ལྟ་རྒྱ་ཡིག་དགེ་རྒན་ཡིན་ན་འདྲ་ཚན་རིག་དགེ་རྒན་ཡིན་ན་འདྲ་ང་ཚོས་འདི་ནས་གཅིག་སྤྲད་ཀྱི་ཡོད་རེད་དེ། ཕར་ཕྱོགས་གནང་ས་གི་དགོན་སྡེ་སོ་སོའི་ངོས་ནས་དེ་ཁ་གསབ་བྱས་བྱས་ནས་གཅིག་གནང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཕ་གིར་གཅིག་ད་ག་རེ་ཟེར་དགོས་རེད། ད་ཉིན་གང་དགེ་རྒན་གྱི་ལས་འགན་བཞེས་མཁན་དེ་འདྲ་ཡིན་པ་ཡིན་ན་ཚོགས་ཕོགས་དེ་གི་འདང་ཡ་མེད་པ་ད་ང་ཚོ་སུ་ཡིན་ནས་མཁྱེན་གསལ་ནང་བཞིན་འདུག་བྱས་བྱས་ཆགས་བསྡད་ཡོད་རེད། ད་ཚོགས་ཆུང་འདི་གི་ཚོགས་མི་འདི་བཀུར་འོས་སྤྱི་འཐུས་འདི་ག་རེ་ཟེར་དགོས་རེད། ད་གཞུང་གི་ཐོག་ལས་ཁུངས་ཀྱི་ཐོག་ནས་རེད། སྐུ་སྒེར་གྱི་ཐོག་ནས་རེད་ཟེར་ཡ་འདི་ད་འདི་ངས་100%ཐག་གཅོད་ཅིག་ཞུ་ཐུབ་ཀྱི་མི་འདུག་ས་2007གྱི་གནས་སྟངས་རེད། བྱས་ཙང་འདི་ཡིན་དུས་ཡིན་ན་ཡང་ཚོགས་མི་གཞན་དག་གཉིས་འདི་གི་བསྐོ་འཛུགས་གནང་སྟངས་ཀྱི་བབ་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཚོགས་དྲུང་ལས་ཁུངས་ནས་ཅིག་གི་ད་སྤྱི་ཐོག་ནས་ཟེར་ནས་མི་འདུག་གཞུང་ཐོག་ནས་ཡིན་པའི་གི་རྣམ་པ་ར་ཅིག་མཐོང་མཁན་འདྲ་ཅིག་བྱེད་ཀྱི་འདུག་ད་མཐའ་གཅིག་ཏུ་རེད་ཟེར་ནས་ཞུ་ཡ་མེད་ཞུ་ཡ་ཡིན། དེ་འདྲས་ཅིག་བྱས། ད་དེ་ནས་ད་གིན་གླ་ཕོགས་སྐོར་ལ་ཁྱད་པར་ཆེན་པོ་ཡོད་པ་དེ་གས་དེ་སྡོམ་ཅིག་ཞུས་ཚར་བ་ཡིན། དེ་མཐུད་པ་གནང་རོགས་བྱེད། ད་དེ་ནས་བླ་མའི་ཆབ་སྲིད་ཟེར་མཁན་ངས་ད་གིན་ཏོག་ཙམ་ལག་པ་འཆང་ཁ་བྱས་པ་དེ་ལ་ཚུར་དེ་གནང་བྱས་ནས་ད་དཀར་ནག་ཟེར་ཡ་དེ། ད་དེ་ངས་འགྲེལ་བཤད་ཞེ་དྲག་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་བྱེད་དུས་ད་གང་ལྟར་དཔེར་ན་ང་རང་ཚོ་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་སྔོན་མ་ཡིན་ན་བཙན་བྱོལ་གཞུང་ཟེར་གྱི་ཡོད་རེད། དེང་སང་བོད་མིའི་སྒྲིག་འཛུགས་ཟེར་ཡ་ཡོད་རེད། དེའི་གི་དུ་བ་ཅིག་ང་ཚོ་ད་ཆབ་སྲིད་དང་འབྲེལ་བ་ཡོད་པ་དང་མེད་པ་ཚང་མས་ཀྱི་ཕྱག་ལས་གནང་བསྡད་ཡ་དེ་དང་ཨ་ནི་རང་དབང་ཅན་གྱི་རྒྱལ་ཁབ་ནང་ལ་ད་སྲིད་དོན་རྐྱང་རྐྱང་དེ་ཡ་སྲིད་དོན་ཚོགས་པ་དང་འབྲེལ་བའི་ཐོག་ནས་ཡང་དབང་ཆའི་འཐབ་རྩོད་ཁོ་རའི་ཐོག་ནས་ཀྱི་གནང་སྟངས་དེ་ཚོ་དང་ང་ཚོ་འདི་ད་ཏིས་ཅིག་གི་ཁྱོན་ནས་འདྲ་གི་ཡོད་རྒྱུ་མ་རེད། བྱས་ཙང་ཅིག་བླ་མ་དེ་འདྲའི་རང་གི་ད་ཆབ་སྲིད་རྐྱང་རྐྱང་དེ་ནི་སྲིད་དོན་ཚོགས་པ་དེ་འདྲའི་མིང་ཐོག་ནས་བྱས་བསྡད་མཁན་དེ་གས་དེ་ལ་སྔོན་མ་ད་བཀའ་སློབ་མང་པོ་ཕེབས་བྱས་ནས་དེ་འདྲ་བྱུང་ཡོད་རེད། ད་དེ་འདྲའི་ལ་དྭགས་ཀྱི་བླ་ཆེན་གཅིག་གཉིས་ཅིག་གི་དེ་ད་དེ་བྱུང་ཡོད་རེད། དེ་གས་དེ་མཚན་སྨད་ཞུ་མ་དགོས་པ་ཅིག་ཞུ་རོགས་བྱས་ཞུ་ཡ་ཡིན། ཡང་མང་པོ་ཅིག་དེ་སྟོན་དགོས་ཀྱི་ཡོད་ཙང་། དེ་ནས་ད་ཆོས་རིག་བཀའ་བློན་ཁྱེད་རང་ག་རེ་ར་ཅིག་དཀར་ནག་རེ་ག་རེ་ཡིན་སམ། ད་ང་ད་ཁྱད་ཁྱོན་ནས་མི་འདུག་དེ་ཡིན་ན་ཡང་ད་ང་རང་ཚོའི་བསྟན་སྲིད་ཀྱི་དོན་འདི་སྤྱིར་བོད་ཀྱི་བསྟན་སྲིད་ཀྱི་དོན་ག་འདྲས་ཅིག་ཡིན་ནའི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཏེ་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་གི་ཅིག་ག་རེ་ཟེར་དགོས་རེད། ད་རྗེས་སུ་ཟིན་པའི་གི་ད་ལས་གཞི་ཆེན་པོ་ཅིག་གི་ནང་ལོགས་ལ་ཚུད་བསྡད་ཡོད་པ་དེ་འདྲའི་བཀའ་སློབ་མང་པོ་ཕེབས་སྟངས་ལ་བལྟས་པ་ཡིན་ན་ང་རང་ཚོས་འདི་ལྷག་བསམ་རྣམ་དག་རེ་ཅིག་བྱས་པ་ཡིན་ན་འདི་སྲིད་དོན་ནག་པོའི་གྲས་ད་འགྲོ་གི་ཡོད་ས་མ་རེད། ཡིན་ན་གང་ཟག་སྒེར་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་ལ་སོགས་པ་བསམ་བློའི་ཆུ་ཚད་ཀྱི་མ་འདང་བྱས་བྱས་ནས་ཏིས་དེ་བ་ནག་ཁྲ་ཕོགས་ཕོགས་དེ་འདྲ་ཡོང་སྲིད་པ་ཞིག་རེད། དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་དཔལ་རྒྱལ་བ་ཀརྨ་པ་གི་ད་ལྟ་སྣེ་ཤན་མི་འདུག་དེ་ག་རེ་གསུངས་སོང་། ད་ལྟ་ཕྱི་རྒྱལ་ལ་ཕེབས་ཡ་དང་དེའི་ནང་ནས་ཕྱི་རྒྱལ་ལ་རྒྱུན་རིང་པོ་དེ་འདྲའི་བཞུགས་གདན་འཇགས་པའི་སྐབས་ལ་ང་ཚོ་ཆོས་རིག་གི་སྣེ་ཤན་དེ་སྔོན་མ་ནས་མཉམ་འབྲེལ་མཉམ་དུ་བཅར་གི་མི་འདུག་ཞུ་ཡ་ཡིན། དེའི་ཆ་ནས་ད་ལྟ་སྣེ་ཤན་ཚུར་ལྷག་རྒྱལ་བ་ཀརྨ་པ་ཕར་བཞུགས་བསྡད་ཡོད་པ་འདུག་རེད། དེ་མ་ཡིན་པའི་གི་གནད་དོན་དེ་དཔལ་རྒྱལ་བ་ཀརྨ་པ་གི་གནད་དོན་དེ་གའི་ཐོག་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་དེའི་བཀའ་ལན་གསལ་བཤད་གནང་རོགས་གནང་ཟེར་ནས་ངས་འདུག་ཅེས་ཞུ་ཡ་ཡིན། དེ་ད་མཐའ་མ་བཀུར་འོས་སྤྱི་འཐུས་མཐའ་མ་དེ་གི་ལས་དོན་ཡོངས་རྫོགས་ལ་བསྔགས་བརྗོད་དང་དེ་འདྲ་མང་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་ད་གིན་གསུངས་པ་དེ་གས་དེ་ད་བདེན་པ་བདེན་རྐྱང་རེད། ཡིན་ན་དེ་ཆོས་ལུགས་འཆམ་མཐུན་དང་མཐུན་འབྲེལ་ཡོང་ཡག་དེ་ལ་ཆོས་རིག་ལས་ཁུངས་ཀྱི་ལས་གཞི་དང་ལས་དོན་ནང་ལ་བཀོད་ཡོད་རེད་དེ། ལོ་རྟག་པར་རེ་བཞིན་གཟེངས་སུ་ཐོན་པའི་ལས་གཞི་དེ་འདྲ་ད་ལྟ་གང་ས་ཅི་ཐད་ནས་སྤེལ་མ་ཐུབ་པ་དེ་འདྲ་ཆགས་བསྡད་ཤག་དཔེར་ན་ད་ལྟ་ང་ཚོ་ཆོས་ལུགས་ནང་ཁུལ་གྱི་མཐུན་སྒྲིལ་བྱེད་ཡག་དང་ཨ་ནི་ད་ག་ནང་བཞིན་ཆོས་ལུགས་གཞན་མཉམ་དུ་ལ་མཐུན་སྒྲིལ་བྱེད་ཡག་དེ་ཚོ་རེད། ཆོས་ལུགས་ནང་ཁུལ་གྱི་མཐུན་སྒྲིལ་བྱེད་ཡག་ཐོག་ལ་ང་ཚོ་ལས་རིམ་གང་ལ་གང་འཚམ་ཅིག་ལོ་ལྟར་ཆག་མེད་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། མཁས་པའི་བགྲོ་གླེང་ཚོགས་འདུ་ལ་སོགས་པ་དང་ཨ་ནི་འདུག་བྱས་ཨ་ནི་བར་ལམ་ནས་ད་ཅིག་འཚམས་འདྲི་ལྟ་སྐོར་གྱི་ཚུལ་དང་ཨ་ནི་བླ་ཆེན་ཁག་ལ་མཇལ་བཅར་བཀའ་སློབ་ཞུ་ཡག་གི་ཚུལ་དང་དེ་ཚོའི་ཐོག་ལས་ད་ལྟ་དེ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དང་ཨ་ནི་ཅིག་གི་དེ་གའི་ཐོག་ལ་དེ་ཁ་སང་ཞུས་པ་ནང་བཞིན་ཕན་ཐོགས་བྱེད་དུས་དེ་གའི་དེ་གང་ཡོང་ཅི་ཡོང་ཞུ་གི་ཡོད། ད་ལྟའི་ཡང་ཞུ་གི་ཡིན། དེ་ཞུ་ཡག་ཡིན། ཆོས་ལུགས་གཞན་པ་གི་མཐུན་འབྲེལ་དང་དེ་ཚོའི་ཐོག་ལ་ད་ང་ཚོས་ད་ལྟ་ལས་རིམ་ལོ་གཅིག་གཉིས་ནང་ཁྱོན་ནས་སྤེལ་ཐུབ་ཡོད་མ་རེད་དེ། ད་གཞན་དག་གི་དེ་བ་སྤེལ་བསྡད་པའི་ནང་ལོགས་ལ་ད་ཕར་ཆ་ཤས་ལེན་བྱས་ཕྱིན་བཞག་པ་དེ་འདྲས་ད་ལྟ་ལོ་ལྟར་ཆག་མེད་ར་ཅིག་འདུག་སེ་ཡོད། ང་ཚོ་ལས་རིམ་འདི་ཚོའི་ནང་ལོགས་ལ་ག་ས་ལས་བསྡོམས་འདི་ཚོའི་ནང་ལ་གསལ་པོ་ཐོན་བསྡད་ཡོད་ཞུ་ཡག་ཡིན། གང་ལྟར་ད་འདི་གས་དེ་གི་ཏན་ཏན་འདང་གི་ཡོད་མ་རེད། ད་དེ་ལས་ལྷག་ག་ག་ཚོད་བྱེད་ཐུབ་ཡག་དེ་ངེས་པར་དུ་ཞུ་གི་ཡིན། ད་ད་ལྟ་ཞུ་དེ་ལ་ད་བོད་མི་ཁྱོན་ཡོངས་ནི་ཅིག་ཆོས་ལུགས་དང་དེ་འདྲས་ཀྱི་ཅིག་དབྱེ་བ་ཁྱོན་ནས་མེད་པ་ཁྱོན་ཡོངས་ལ་ཡང་མཉམ་དུ་འཐེན་ཐུབ་ཡག་གི་ཐབས་ཇུས་སྤེལ་དགོས་ཀྱི་འདུག་འདི་གལ་ཆེན་པོ་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོས་ད་བོད་མི་ཁ་ཆེ་ལ་སོགས་པ་དེ་ཚོའི་ཐོག་ལ་སྙོབ་ཐབས་བྱེད་ཡག་ད་ཟེར་གྱི་འདུག་ད་བོད་མི་ཁ་ཆེ་ལ་སོགས་པ་ང་ཚོ་སྔས་མ་དཔེ་མ་སྲིད་པའི་མཐུན་ལམ་ཡག་པོ་ཡོད་རེད་དེ། ཆོས་རིག་ལས་ཁུངས་རང་གིས་ད་ལྟ་ཁོང་ཚོ་མཉམ་དུ་ལས་གཞིའི་ཐོག་ནས་འབྲེལ་བ་ཆགས་བསྡད་པ་དེ་གས་ད་ལྟ་མི་འདུག་ད་ཤེས་རིག་ལས་ཁུངས་དང་མཉམ་དུ་ཞེ་དྲག་གི་དེ་འབྲེལ་བ་ཟབ་པོ་དང་དེ་གས་དེ་ཡོད་དེ་རེད། ཨ་ནི་ཁོ་མཉམ་དུ་བྱས་བྱས་འཐུས་ཀྱི་མེད་ན་བསམ་པ་དེ་འདྲས་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ་གནང་། སྤྱི་འཐུས་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་དྲི་བ་ཁག་ཅིག་ཡོད་དེ། ཆོས་རིག་བཀའ་བློན་གྱིས་བཀའ་ལན་གྱི་ལམ་ནས་གསལ་པོ་ཆགས་ཟིན་པ་ཆགས་སོང་། དེ་ནས་ཆོས་རིག་ལས་ཁུངས་ཀྱི་འགན་འཁུར་ནས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་དང་དེ་ཚོ་སྨིན་སྒྲུབ་ཡག་པོ་ཞེ་པོ་ཅིག་གནང་ཤག་ཨ་ནི་དེ་ལ་སྒོ་མང་ཡོངས་ལ་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངའི་དྲི་བ་གཅིག་ལ་ཕྱི་ལོགས་ལ་ཡོད་པའི་དགོན་སྡེ་དང་ཆོས་ཚོགས། དེ་ནས་རིག་གཞུང་གི་ཚོགས་སྡེ་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཆོས་རིག་ལས་ཁུངས་ལ་ད་ལྟ་དེབ་སྐྱེལ་ཡོད་རེད་ཟེར་ཡོད་མ་རེད། ཨ་ནི་ཡོད་ན་ད་ལྟ་ཆོས་ཚོགས་ག་ཚོད་ཡོད་རེད། ད་དེ་རིག་གཞུང་གི་ཚོགས་སྡེ་ཁག་ག་ཚོད་ཡོད་རེད། དེ་དྲི་བ་གཅིག་དང་མེད་པ་ཡིན་པ་ཡིན་ན་མ་འོངས་པ་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་གྲངས་ཐོ་བཞེས་ཡ་དང་དེ་འདྲའི་གི་ཅིག་ལས་འཆར་འདྲ་བོ་དེ་འདྲ་ཡོད་རེད་པས། དེ་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཤོག་གྲངས་དྲུག་པའི་ནང་ལ་དགེ་རྒན་གྱི་གསོལ་ཕོགས་དེ་རེད། དེ་ད་ལྟ་གོང་དུ་ཕྱག་རོགས་སྤྱི་འཐུས་མང་པོ་ཅིག་གིས་ཞུས་ཟིན་པ་དེ་འདྲ་ཅིག་ཆགས་སོང་། ད་དཔེ་ཁྲིད་རྒན་དང་ཨ་ནི་སྐད་ཡིག་དགེ་རྒན། ཚན་རིག་དགེ་རྒན། དེ་ཚོའི་གི་གླ་ཆ་དེ་རྒྱ་ཡིག་དགེ་རྒན་ལས་ཀའི་གླ་ཆ་ལས་མང་བ་ཅིག་སྤྲད་མ་ཐུབ་པ་ཡིན་པ་ཡིན་ན། དེ་ཉུང་རུ་མ་སོང་བ་ཅིག་གནང་རོགས་ཞེས་ཟེར་ནས་འབོད་སྐུལ་བྱས་ཡིན། ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་ལས་དོན་སྤྱིའི་ཐོག་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ད་ད་ལྟ་ཕྱི་ལོགས་ལ་འཁོད་བསྡད་མཁན་གྱི་ང་ཚོ་ཆོས་སྡེ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། དེ་གས་དེ་ད་ལྟ་ང་ཚོའི་གྲངས་ཐོའི་ནང་ལ་སླེབས་མ་སླེབས་དེ། དགོན་པ་གྲྭ་ཚང་བཟོ་ལྟ་དང་དེ་འདྲས་ཀྱི་སྡེ་ཚན་རང་ཡིན་ན། ད་ད་ལྟ་ས་གནས་འགོ་འཛིན་དང་དེ་ཚོ་བརྒྱུད་བྱས་ནས་ཟླ་ཉིན་གཞེས་ཉིན་དུ་བ་ནས་ང་ཚོ་ལས་འགུལ་ཅིག་སྤེལ་ཡོད། སྔས་མ་དེ་གསར་པ་དེ་འདྲས་མང་པོ་བསྐྲུན་གནང་གི་འདུག་བྱས་ཙང་དེ་ཡིན་དུས་ཕ་གི་ཆོས་རིག་ལས་ཁུངས་ལ་ཁོ་དེ་དེབ་སྐྱེལ་བྱས་མ་བྱས་དེ་སོ་སོ་འདོད་པ་རེད། ཡིན་ནའི་དེབ་སྐྱེལ་བྱེད་ཡ་ཡིན་ན་འདུག་ང་ཚོ་དེའི་ནང་སླེབས་ཀྱི་ཡོད་པ་བྱས། དེབ་སྐྱེལ་མ་བྱས་པ་ཡིན་ན་ཁོ་ང་ཚོ་གི་གཞུང་འབྲེལ་གྱི་གྲངས་ཐོ་དེའི་ནང་ལ་སླེབས་མ་ཐུབ་པ་བྱས་བྱས་འདུག་བྱས་བྱས་ལྷག་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་དགོན་པ་རང་མ་ཡིན་མཁན་གྱི་ཅིག་ཚོགས་སྡེ་བཟོ་ལྟ་དེ་ཚོའི་གྲས་དེ་ད་ལྟ་ལས་ཁུངས་སོ་སོའི་གི་ཁྱབ་ཁོངས་ད་རིམ་པ་གསུམ་ཙམ་ཅིག་ཡོད་རེད། དེ་ཚོའི་ནང་ལ་ཚུད་པ་ལ་ད་ལྟ་ད་འཛིན་སྐྱོང་སྒྲིག་གཞི་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཆ་རྐྱེན་དང་དེ་འདྲའི་བཀོད་ཡོད་རེད། དེ་ཚོ་ཚང་པའི་ཐོག་ནས་ཨ་ནི་དེ་ཁྱབ་ཁོངས་ལ་ཡར་ཞུགས་ཀྱི་ཡིན་ན་ཞུགས་ས་ལམ་ཁ་ཡོད་རེད། གཞན་ད་ལྟའི་ཆ་ལ་ང་ཚོས་གྲངས་ཐོ་ཕུལ་ཡ་དེའི་ནང་ལོགས་ལ་དེབ་འགོད་ནང་ལོགས་ལ་མེད་བསྡད་མཁན་དང་ཨ་ནི་ཁྱབ་ཁོངས་ལ་མེད་བསྡད་མཁན་དེ་གས་དེ་གི་ལས་དོན་གྱི་སྙན་ཐོ་དང་ཨ་ནི་གྲངས་ཐོ་དེ་གས་དེ་ཆོས་རིག་དེ་ནང་སླེབས་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་དེ་ཚོ། བསྐྱར་དུ་བཀའ་འཁྲོལ་ཞུ་བའི་ཐོག་ནས་དེ་རིང་གི་ལས་རིམ་གཉིས་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་གི་འོས་འདེམས་བསྐྱར་དུ་ཞུ་ཡ་ཡིན། སྤྱི་འཐུས་པད་མ་འབྱུང་གནས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྒྱུས་རྒྱུས་མེད་ཐོག་ནས་ལས་རིམ་རྣམ་གཞག་ཅིག་ཞུ་དགོས་ཡ་ཆགས་སོང་། བཀའ་བློན་འོས་བསྡུ་ཡིན་པའི་ནས་རེད། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་ཚོགས་གཙོ་གི་འོས་བསྡུ་ཡིན་ནས་རེད། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པའི་འོས་བསྡུ་ག་འདྲ་ཡིན་པའི་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བའི་སྒྲིག་གཞི་འདི་སྐབས་11་སྐབས་ལ་གཏན་འབེབས་གནང་བཞག་རྒྱུ་ཞིག་རེད། དེའི་ནང་ལ་ག་རེ་གསལ་ཡོད་རེད་ཞུས་པ་ཡིན་ན། འོས་འདྲ་མཉམ་ཐོན་པ་ཡིན་ན། ཨ་ནི་ཚོགས་གཙོས་ཀྱིས་འོས་གང་ལ་འཕེན་པ་དེའི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། དེང་སང་སྐབས་11་གི་སྐབས་ཀྱི་ཚོགས་གཙོས་བྱས་པ་ཡིན་ན་བཀའ་བློན་གྱི་འོས་བསྡུ་དང་། དེ་འདྲའི་འོས་བསྡུའི་ལས་རིམ་ཡོད་པའི་སྐབས་ལ་ཆ་ཤས་བཞེས་གནང་གི་ཡོད་མ་རེད། ཚོགས་གཙོ་གཞོན་པ་གིས་བཞེས་གནང་གི་ཡོད་མ་རེད། ཚོགས་གཙོ་གཞོན་པ་དང་ཚོགས་གཙོ་གཉིས་དེ་མཉམ་འདུས་ཀྱི་འགན་ཡིན་གསུང་ཡ་དེ་ལམ་ལུགས་ཅིག་གི་ཐོག་ནས་ཆགས་པ་རེད་མ་གཏོགས་པའི་སྒྲིག་གཞི་ལམ་ནས་ཡོད་མ་རེད། ང་ཚོགས་གཙོ་བྱེད་པའི་སྐབས་ལ་ང་དང་ཕྱག་སྦྲེལ་ཚོགས་གཙོ་གཞོན་པའི་གིས་འོས་བསྡུའི་ཆ་ཤས་གང་ཡང་ལེན་ཡོད་མ་རེད། དེ་དུས་འདྲ་མཉམ་བྱུང་ཡོད་མ་རེད། གལ་སྲིད་འདྲ་མཉམ་བྱུང་བ་ཡིན་ན་ཨ་ནི་ཚོགས་གཙོའི་གི་འོས་དེ་ག་བ་ཡིན་ནའི་ཐོན་ཡ་ཅིག་ཆགས་དགོས་པ་རེད། ད་སྔོན་མ་ནང་བཞིན་ཞིག་ཕེབས་པ་ཡིན་ན་དེ་རིང་འདྲ་མཉམ་འདི་ཐོན་པ་ཡིན་དུས་ཙམ་པ་ཨ་ནི་ཚོགས་གཙོའི་འོས་ག་བ་འཕེན་པ་ཡིན་ནའི་དེའི་ཐོག་ལ་ཕེབས་དགོས་ཡ་ཅིག་ཆགས་ཀྱི་རེད། ཨ་ནི་གནས་ཚུལ་འདི་ད་ལྟའི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གིས་མ་མཁྱེན་པ་མེད། དེ་སྔོན་གྱི་འོས་བསྡུའི་ལས་རིམ་གྱི་སྐབས་ལ་བཀའ་འགུག་གནང་ནས་ག་འདྲ་རེད་བཀའ་སྩལ་གནང་སོང་། ངས་འདིའི་སྐབས་ལ་འདི་འདྲ་ཡོད་རེད་ད་ཟེར་དུས་ཙམ་པ། སྤྱི་འཐུས་ཡོངས་རྫོགས་གསུངས་འདུག་ཨ། དེ་ཙང་ཚང་མ་གོ་གི་རེད་པ་གསུང་གི་འདུག་དེ་ཙང་དངོས་གནས་བྱས་ན་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་གང་ཡོད་པ་ཞིག་ཕེབས་པ་ཡིན་ན་འགྲིག་གི་རེད་དེ། ད་འདི་ནང་བཞིན་ཞིག་བར་ལམ་ཞིག་ནས་མ་ཕེབས་པ་ལ་བརྟེན་ནས་དེ་རིང་དཀའ་ངལ་འདི་འཕྲད་པ་རེད་ཞུ་ཡ་ཡིན། ད་ལྟ་འདི་ལས་རིམ་རྣམ་གཞག་ཅིག་ཕེབས་པ་རེད། འདི་ཚོགས་གཙོས་དེ་གསལ་བཤད་མ་ཞུས་ན་འོ་དེ་འཁྲུག་ཐེབས་ཡག་གི་ཉེན་ཁ་འདུག་ཟེར་ཞུ་ཡ་ཡིན། ད་ལྟ་བཀུར་འོས་གོང་དུ་གསུངས་པ་ནང་བཞིན་རེད། རིགས་གཅིག་དེ་འདྲ་བྱུང་ཤག་ག་རེ་ཟེར་གི་རེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འོས་མ་བླུགས་པའམ་གལ་ཏེ་སྲིད་པ་ཨ་ནི་ཁོ་འདྲ་མཉམ་ཐོན་པ་ཡིན་ན་ཨ་ནི་ཁོ་ཚོགས་གཙོ་ཚོགས་གཞོན་གཉིས་གོ་བསྡུར་བྱས་པའི་ཐོག་ནས་ཕྱོགས་ག་ལ་འོས་བླུགས་ཡ་ཆེ། དེ་ཚོ་དེ་མང་བ་ད་ང་ཚོ་དངོས་སུ་ད་ཕྱག་བརྐྱངས་ནས་འོས་བླུགས་ཡ་དེ་ཆེ། དེ་གསང་བའི་གི་འོས་ཤོག་དེ་ཁོ་གསང་བ་རང་གི་ཐོག་ནས་འགྲོ་དགོས་པ་ཡིན་ཏེ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་སྐབས་15་ནས་དེ་ག་རང་བྱས་ནས་འགྲོ་ཡ་རེད། དེ་དུས་བཀའ་བློན་འོས་འདེམས་བྱས་ཡོད་རེད། ཁྲིམས་ཞིབ་པ་འོས་འདེམས་བྱས་ཡོད་རེད། དེ་ཡིན་དུས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལོགས་ལ། ད་ལྟ་དོན་ཚན་22་པ་བཀའ་བློན་གྱི་འོས་འདེམས་ཟེར་དེ་རེད། འདེམས་ཐོན་ཐོག་དམ་འབུལ་ཟིན་པའི་སྲིད་སྐྱོང་དེ་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་བརྒལ་བའི་མི་འགྲོའི་མིང་དང་ལོ་རྒྱུས་བཅའ་ཁྲིམས་དོན་ཚན་21་པར་གསལ་བའི་འོས་ཆོས་ཚང་ལུགས་བཅས། སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དང་སྦྲགས་འབུལ་རྒྱུ་དང་། དེའི་ཐོག་སྤྱི་མོས་བྱུང་ན་སྨོས་མེད། མ་བྱུང་ཚེ་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་ཟེར་ནས། འོས་ཤོག་འཕངས་ཏེ་འདེམས་ཐོན་བྱེད་དགོས་ཟེར་ནས། ད་ཚོགས་གཙོ་ཚོགས་གཞོན་དེ་སྤྱི་འཐུས་ཆགས་དུས་དེ་སྤྱི་འཐུས་ཡོངས་རྫོགས་ཟེར་ཏེ་དེ་འདྲས་ཀྱི་གོ་བ་ལེན་ནས་ང་ཚོ་དེ་ག་ལོ་རེད་ལག་བསྟར་དེ་འགྲོ་སྟངས་དེ་ཞུ་རེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་ད་ལྟ་བཀའ་བློན་གྱི་འོས་འདེམས་ཟེར་གྱི་འདུག་བ། སྲིད་སྐྱོང་དེ་རང་གི་བཀའ་བློན་མི་འགྲོ་བདུན་ལས་མ་བརྒལ་བའི་མི་འགྲོའི་མིང་དང་གསལ་བཤད་འོས་བསྡུ། བཅའ་ཁྲིམས་དོན་ཚན་22་གཞིར་བཟུང་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་འགྲོ་བའི་མི་འགྲོའི་མིང་དང་ལོ་རྒྱུས་བཅའ་ཁྲིམས་དོན་ཚན་21་པའི་ནང་གསེས་སུ་འོས་ཆོས་ཚང་ལུགས་བཅས་དེ་ཚོ་དེ་ག་ལ་རེད། སྤྱི་འཐུས་ལྷན་ཚོགས་སུ་རེ་རེ་བཞིན་གསལ་བཤད་དང་སྦྲགས། འོས་འབུལ་ཚོགས་གཙོས་འོས་གཞི་རེ་རེ་བཞིན་དགག་བྱ་ཡོད་མེད་གཟིགས་རྒྱུ། དགག་བྱ་མ་བྱུང་ཚེ་གྲོས་ཚོགས་ཀྱིས་སྤྱི་མོས་བྱུང་བར་ངོས་འཛིན་བྱ་རྒྱུ། གལ་ཏེ་སྤྱི་འཐུས་སུ་རུང་གིས་བཀའ་བློན་མི་འགྲོ་སུ་ཡང་རུང་བར་དགག་བྱ་བྱུང་ན། དགག་བྱ་གནང་མཁན་རྒྱུ་མཚན་གསལ་བཤད་དགོས་པ་དང་། སྲིད་སྐྱོང་དེ་ལན་འདེབས་གསལ་བཤད་གྲུབ་མཚམས་བགྲོ་གླེང་མ་དགོས་པར། ངོ་ཡོད་སྤྱི་འཐུས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་ཤིང་། ནས་དེ་ལ་ངོ་ཡོད་སྤྱི་འཐུས་50%་ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་འོས་འདེམས་གསལ་བསྒྲགས་བྱ་རྒྱུ་ཟེར་གི། འདི་འདྲ་གི་ཐོག་ནས་ང་ཚོ་ལས་རིམ་དེ་སྐྱོང་བཞག་རྒྱུ་ཅིག་རེད་ལ་ཞུ་ཡ་ཡིན། དེ་འདི་དུས་སྔོན་འདི་འདྲ་བྱུང་ཤག་རིགས་གཅིག་ལ་བླུག་མཁན་བྱུང་ཤག་མ་བླུག་མཁན་བྱུང་ཤག་དེ་འདི་ང་ཚོ་སྒྲིག་གཞིའི་ནང་ལོགས་ལ་སྤྱི་འཐུས་ཡོངས་རྫོགས་ཟེར་དུས་ད་ཚོགས་གཙོ་ཚོགས་གཞོན་ཡང་སྤྱི་འཐུས་ནང་ལ་ཚུད་པ་ཡིན་དུས་འདི་འདྲ་གི་ཐོག་ནས་འོས་བླུག་ཡ་དེ་ཁོ་སྒྲིག་གཞིའི་དགོངས་དོན་གཞིར་བཟུང་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་འདྲ་གི་ཐོག་ནས་ལས་རིམ་འདི་མུ་མཐུད་ནས་སྐྱོང་ཡ་ཡིན། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བར་ཞུགས་གནང་རེད། ད་ལྟ་གང་དུ་འོས་གཞི་ནང་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས་རེད། ཨ་ནི་ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས། ཨ་ནི་ཁོང་གཉིས་ཀྱི་ལོ་རྒྱུས་ཚང་མ་རྣམ་པ་ཚོ་མཁྱེན་དགོས་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ཁོ་འོས་བླུགས་བཞག་ན་ཆེ་བ་ཨ་ཡོད་ན་བསམ་གྱི་འདུག་དེ་འདྲ་གི་ཐོག་ནས་ཨ་ནི་དགོངས་པ་བཞེས། ཨ་ནི་བསྐྱར་དུ་འོས་བསྡུ་གནང་ཡ་རེད་མ་གཏོགས་དེ་ལས་གཞན་པའི་གི་ཐབས་ལམ་གང་ཡང་མི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་འོས་བླུགས་གནང་ན་ཡང་བསྐྱར་འདྲ་འདྲ་ཆགས་ན་ཨ་ནི་ད་དེ་བ་ནས་སྒྲུང་རྫོགས་རེད་པས། ཡང་ན་ད་ག་རེ་གནང་གི་རེད། དེ་གསལ་པོ་བྱས་ནས་གསུང་གནང་རོགས་ཞེས་ཞུ་ཡ་ཡིན། ད་དེ་ག་རེ་ཟེར་གི་རེད། ང་ཚོ་དེ་བཅའ་ཁྲིམས་ནང་ལོགས་ལ་ད་དེ་འོས་བསྡུ་འདྲ་མཉམ་བྱུང་བ་ཡིན་ན་ཁོ་འོས་བསྡུ་བྱེད་དགོས། མང་མོས་ཐོན་དགོས་ཟེར་ཡ་དེ་རེད་མ་གཏོགས་བསྐྱར་དུ་ཡོང་གི་ཨ་ནི་དེ་མཚམས་བཞག་གི་ཟེར་གི་གསལ་པོ་མེད་དེ་ཁོ་བསྐྱར་དུ་ཐེངས་ཁ་ཤས་གནང་ཡ་རེད། ཨ་ནི་དེའི་ཐོག་ནས་ཨ་ནི་མ་བྱུང་ན་ཨ་ནི་ག་རེ་གནང་དགོས་དེ་ལྟ་ཡ་རེད། ལའང་ག་རེ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་48་ཀྱི་ནང་ལོགས་ལ་ཡ། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་ཟེར་གྱི་འདུག་འདིའི་ནང་ལ་ཡ། བཅའ་ཁྲིམས་དེའི་དོན་ཚན་ཁག་ནང་གསལ་ནང་དམིགས་བསལ་བའི་དོན་གནད་རྣམས་ཕུད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཚང་མ་མང་མོས་ཇི་བྱུང་ལ་ཐག་གཅོད་བྱ་རྒྱུ། འོས་ཤོག་འདྲ་མཉམ་བྱུང་སྐབས་ངོ་ཡོད་ཚོགས་གཙོས་ཕྱོགས་གང་མོས་སུ་འོས་འཕེན་གྱིས་ཐག་གཅོད་བྱས་འཐུས་ཟེར་ནས་གསལ་ཏེ་བྱ་དུས་དེ་ནི་ག་རེ་ཆགས་ཀྱི་རེད། དེ་ད་གིན་གོང་དུ་གསལ་བཤད་ཞུས་པ་དེ་ག་རང་ཡིན། དམིགས་བསལ་དོན་གནད་ཕུད་ཟེར་དེ་དེའི་ཐོག་ནས་ཁོ་གསལ་པོ་བྱས་ནས་ཆགས་དགོས་རེད་ཟེར་ཞུ་ཡ་ཡིན། ཁོ་སྤྱི་འཐུས་ཡོངས་རྫོགས་སུ་ཚིག་གིས་ཟིན་ཚར་བ་ཡིན་དུས་ཨ་ནི་ཚོགས་གཙོ་ཚོགས་གཞོན་དེ་དེ་ནང་ཚུད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལས་རིམ་དེ་མུ་མཐུད་ནས་སྐྱོང་ཡ་ཡིན། འོས་ཤོག་བཀྲམ་གནང་རོགས་གནང་། ཀརྨ་དགྲ་འདུལ་ལགས། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ད་དེ་འོས་དེ་ཁྱད་མཚར་ཅིག་བྲིས་ཤག་ཚེ་དབང་དགྲ་འདུལ་འདྲ་བོ་ཅིག་ཚེ་རིང་སྒྲོལ་མ་ལགས། ཚེ་རིང་སྒྲོལ་མ། ག་ཐད་དེ་ན། ཚེ་དབང་སྒྲོལ་མ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། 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 ཚེ་དབང་སྒྲོལ་མ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། འོ་དེ་སྟོང་པ་བཞག་ཤག་ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། ཀརྨ་དགྲ་འདུལ། ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། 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 ཚེ་དབང་སྒྲོལ་མ། ཀརྨ་དགྲ་འདུལ། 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 ཚེ་དབང་སྒྲོལ་མ། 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 གསུམ་འདུག་མིག་རྩ་གཅིག་རེད། དེ་རིང་ང་ཚོ་ལས་རིམ་གཉིས་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་གི་འོས་འདེམས་ལས་རིམ་ནང་ལོགས་ལ། འོས་མི་ནོར་སྲིད་དྲུང་འཕར་ཚེ་དབང་སྒྲོལ་མ་ལགས་དང་། ཤེས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་གཉིས་ལ། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་གཉིས་ལ་ད་ལྟ་འདིའི་ཐོག་ནས་འོས་བསྡུ་གི་གྲུབ་འབྲས་ཀརྨ་དགྲ་འདུལ་ལགས་21དང་། ཚེ་དབང་སྒྲོལ་མ་ལགས་19། བར་ཞུགས་གསུམ་ཆགས་ཤག་ཞུ་ཡ་ཡིན། ནི་འདིའི་ཐོག་ནས་ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་ མང་མོས་ཀྱི་འདེམས་ཐོན་བྱུང་བ་ལ་འཚམས་འདྲི་དང་ནི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བ་ལ་སྨོན་འདུན་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།